དེ་དང་ན་ད་དེ་རིང་གི་འུ་ཆོ་འདིའི་ཁ་བྱང་ཆི་ཟིག་ཡིན་ཟེར་གི་སྙན་ངག་གི་དགེ་མཚན་གླེང་བ་ཟེར་ན་ཆོག་གི། སྤྱིར་བཏང་གི་བཤད་སོང་ན་སྙན་ངག་གི་འདིའི་དཔུང་གནོན་སུ་རྒན་པའི་ཚོགས་གཏམ་འདྲ་ཟིག་དོན་འདྲ་ཟིག་ངས་རང་ཚིག་ཡོད་ད་ད་ལྟ་ས་ཟིག་ཏུ་ཟིག་དོན་དམ་པའི་བཤད་སོང་ན་སྙན་ངག་ཟེར་རྒྱུ་ཞིག་དགོས་རྒྱུ་ཟིག་རེད་ཟེར་གྱི་འདུག་དེ་མོ་ཟིག་དེ་དོན་སྙིང་ཡོད་ཀྱི་མེད་ཀྱི་དེ་ད་ལྟ་གཙོ་བོ་ཞིག་འདོད་རྒྱུ་དེ་ཡིན། འོ་ན་སྙན་ངག་ཟེར་རྒྱུ་སྤྱིར་དུ་རྒྱལ་ཁབ་དང་མི་རིགས་མ་གཏོགས་དུས་དང་གནས་མ་གཏོགས་པའི་སྒོ་ནས་སྤྱིར་དུ་འཛམ་བུ་གླིང་ང་གནས་ནས་འདི་མོ་གི་སྒྱུ་རྩལ་ཟིག་ད་ལྟའི་བར་དང་སྔོན་ནས་བཟུང་ད་ལྟའི་བར་དུ་འདི་འཇོན་མཁན་འདི་དགའ་མཁན་འདི་ཀློག་མཁན་འདི་ལ་རྗེས་སུ་ཡི་རང་བྱེད་མཁན་གྱི་ད་མི་གྲངས་ལས་འདས་པ་ཟིག་འོན་ཀྱང་སྤྱིར་གྱི་སྙན་ངག་གི་གནས་བབ་དེ་མཚོན་སོང་ན་ཡང་ད་གནས་བབ་ཀྱི་ཅིག་སྐྱོ་བོ་གི་གནས་བབ་ཡང་མཚམས་མཚམས་ལ་ཡོད་ནི། སྐབས་འགར་ཡང་སྐབས་འགར་དགའ་བོ་གི་གནས་བབ་ཡང་ཡོད་ནི། དེ་སྤྱིར་གྱི་འཛམ་གླིང་ཧྲིལ་བོ་ཁྱབ་ཁོངས་སུ་དེ་མོ་ཞིག་དེ་མོ་ཟིག་ཡོད་ནི་ཟིག་དཔེར་ན། རེས་འགའ་ལྟ་བུ་ཡིན་དང་ན་ད་ཕལ་ཆེར་ཅིག་སྐྱོ་བ་མི་འགྱུར་ར་མེད་གི། དེ་མོ་ཡོད་ཀྱི་ཟིག་ད་དཔེར་ན་ཡང་ཅིག་དུས་དང་གནས་དང་འཁོར་ཕྱོགས་དབང་གིས་སྤྱིར་གྱི་རིག་གནས་དེ་ནང་གི་རྩོམ་རིག་དེ་ལས་ཀྱང་ད་སྙན་ངག་དེ་ཡང་ཁུར་གི་རིན་ཐང་འདྲ་བོ་སྤྱི་ཚོགས་ཀྱིས་དེ་ར་ཟིག་ཅིག་མཉམ་པར་མི་འཇོག་གི་རྟོགས་པ་མེད་ནི་ཡང་ན་སྣང་ཆུང་བྱེད་དགོས་ནི་འདི་མོ་གི་གནས་ཚུལ་རྟག་པར་འཛམ་གླིང་གི་ས་ཆ་སོ་སོ་ཡང་ན་ཆི་ཟིག་ཅིག་གི་མི་ཡི་རིགས་སོ་སོ་ཡང་ན་རྒྱལ་ཁབ་སོ་སོར་འབྱུང་དང་འབྱུང་བཞིན་པ། དུས་ཚོད་ངེས་ཅན་ཟིག་དང་ཡང་ན་གནས་ངེས་ཅན་ཟིག་ཁོར་ཡུག་དེ་མོ་གནས་ཡོད་ནི་དང་ཟེར། དཔེར་ན་འུ་ཆོ་གི་ད་འདི་ཡ་དབྱིན་ཇི་གི་སྙན་ངག་ཆེན་པོ་ད་འདི་རྒྱ་སྐད་བཤད་ན་ཟེར་གི་ནོ་ཧྲ་ཤི་ཡ་ཟེར་བ་ད་དུ་སོང་ནི་ཤི་ནི་དབྱིན་སྐད་ཀྱི་ཆི་ཟིག་ཤི་ཡ། དེ་ཚོ་ལྟ་བུ་ཡོང་ན་དེའི་ཆི་ཟིག་གོ་སྙན་ངག་པ་ཡིན་ནོ་རིན་ཐང་དུ་རྟོགས་དུས་ངོ་མ་དེ་ཁྱད་པར་ཅན་གྱི་ཡིན་གཅིག་མིན་གཉིས་མེད་མི་རུང་བའི་མི་སྣ་རླབས་པོ་ཆེ་ཡིན་ནོ་ད་དེའི་བརྩམས་ཆོས་དེ་ད་རིན་པོ་ཆེ་ལྟ་བུ་ཡིན་ནོ་དེ་རྟོགས་དུས་ཁོང་རིགས་འདི་ཡིན་ན་ལོ་ངོ་300་གི་རྗེས་འདི་མོ་གི་ཡོད། དེའི་ནང་བཞིན་དུ་ད་ཨུ་རུ་སུའི་ཕུ་ཤི་ཀིན་ཟེར་བ་ནོ་ར་འདི་ར་དང་ཁོང་རིགས་གནས་ཡོད་པའི་སྐབས་དེ་འཚོ་ཞིང་གཞེས་པའི་སྐབས་དེ་སྤྱིར་གྱི་གནས་ཚུལ་དང་འཚོ་བ། འདི་ཧ་ཅང་སྐྱོ་བོ་རེད། ཁོང་གི་བརྩམས་ཆོས་ལ་མཐོང་ཆེན་ཐེབས་ཚུལ་ཡང་ད་ཤིན་ཏུ་ཉམ་ཐག་པོ་རེད། གཞུག་ནས་དེ་གི་དུས་ཀྱི་ད་ཅིག་ད་ཆི་ཟེར་ཟེར་བ་གི་ཨུ་རུ་སུ་གི་སྐད་ཆ་གི་རྨང་གཞི་སྐྲུན་མཁན། སྒྱུ་རྩལ་གི་ལམ་གསར་བ་འཚོལ་མཁན། འདི་ལྟ་བུ་ད་གདེང་འཇོག་མཐོན་པོ་ཐོབ་ནི་རེད། ད་སྐབས་དེ་དང་རེད། དེ་ནང་བཞིན་གི་མིག་སྔར་གི་འུ་ཆོ་གི་དུས་སྐབས་འདྲ་ཟིག་དང་ན། ཡང་ཚ་གི་ཟེར་གི་ཡོད་ནི་ད་ཚང་མས་ཤེས་ཀྱི་མཚོ་སྔོན་ན་སྙན་ངག་པ་ཟིག་ཝང་ཁྲང་ཡའོ་ཟེར་ནི་དེ་མོ་ཟིག་ཡོད་ནི་ད་ལྟ་ཕལ་ཆེར་མང་ཆེ་ཤེས་ནི་རེད། འདི་རང་བཞིན་གི་ད་མ་གི་སྙན་ངག་འབྲི་འདོད་ནི་རྒྱ་གི་སྙན་ངག་འབྲི་འདོད་དེ་མོ་ཟིག་རེད། འདི་ན་ནི་ཡོད་ནི་མཚོ་སྔོན་ན་འདི་ནི་བསྡད་འདོད་ནི་སྐབས་ད་ཧ་ཅང་ཅིག་ད་ཉམ་ཐག་པ་སྐྱོ་བོའི་ངང་དུ་བསྡད་འདོད་ནི་དེ་མོ་ཟིག་བརྩམས་ཆོས་ར་མང་བོ་ཟིག་བརྩམས་ནས་ང་ཟིག་ནས་ཧ་གི་ད་སི་བསྡད། ད་ཅིག་ལ་རི་ཅིག་རེད་ཅིག་ལ་རི་ཅང་མ་རེད་ཅིག་དེ་མོ་དེ་འདུག་ཀྱང་ད་སོང་ནི་དེ་མོ་རེད། གཞུག་ནས་ད་འདི་རིན་ཐང་དེ་གང་ནས་ཤེས་ཡོང་ཚུལ་ཟིག་ཡིན་མ་ར། མཚོ་རྒྱུད་ཀྱི་ཞིང་ཆེན་སོ་སོ་དང་ངོ་མའི་རྩོམ་རིག་དང་ཙི་གེ་ཟིག་གཟབ་ཚད་ཡོད་ནོ་དང་མཐོང་རྒྱ་ཡོད་ནོ་ཆེད་མཁས་པ་ཐམས་ཅད་ཀྱིས་ད་ལ་ཅིག་ཅིག་ཅིག་ད་ཧོར་གྱི་ཡོང་ན་ངོ་མ་ཝང་ཁྲང་ཡའོ་ཟེར་ཚོ་གི་གང་ན་ཡང་མི་ཤེས་གི་ལ། དེའི་སྙན་ངག་འདི་ད་ཙི་གེ་ཟིག་དོན་ལྡན་ཟིག་འདི་གི་འོག་གི་རྒྱལ་ཁབ་དང་མི་རིགས་ཀྱི་རྩོམ་རིག་གི་ལས་ཟིག་སྣེ་ཁྲིད་ཀྱི་ནུས་པ་ཐོན་གྱི་ཟིག་རེད། ཟེར་ཀྱང་རྩ་བའི་ཁྱེར་འོང་དེ་མཚོ་སྔོན་ན་ཡོད། དེ་ནས་ད་ཤིན་ཅང་གི་འདི་འུ་ཆོ་གི་རྩོམ་རིག་མཐུན་ཚོགས་ཀྱི་ཀྲུའུ་ཞི་ཚོ་ཡོང་ནས་ཁྱེར་འོང་། ཞིག་དེ་དུས་ནི་ད་ཁང་དུ་ཆུང་ཆུང་ཟིག་གི་ནང་ཁྱིམ་དུ་ཆུང་སྐྱ་ཡི་ད་དེ་ལོ་ནི་ད་ངོ་མ་འུ་ཆོ་གི་ཅིག་གོ་རེ་ཁམ་པོ་ཟིག་དང་དོ་མོ་ཟིག་མ་རེད། དེ་གི་ཟླ་བ་ཡོང་ནི་རེད། ད་ཚ་གི་ཚོ་མི་རོ་སོང་ར་ཐུང་ར་མ་ཟིག་རེད། མཚོ་སྔོན་ཚོ་འདི་ཁོ་ཚོ་གི་ནས་དེ་ར་དེ་ར་ཡོང་ཞིག་ད་ཤེས་ནི་ར་ཡོང་ནི་ད་མི་ཤེས་ནི་ར་ཡོང་ནི། དེ་མོ་ཟིག་རེད། དེ་འཕྲོ་ད་ཁིར་གི་ཕྱི་ད་གི་ཐང་གི་ར་ངོ་མ་འུ་ཆོ་མི་དང་མིའི་འབྲེལ་རྒྱུ་འདྲ་འདྲ་ད་ཕྱི་ཚོ་སྤྱི་ཚོགས་ནང་འབྲེལ་རྒྱུ་འདྲ་འདུག་འདི་ཡང་ཅང་མང་ཁན་ནི་ཟིག་སོ་མཚམས་མཚམས་མ་ཤེས་གི་རེད། ད་ལྟད་མོ་ཅིག་འདི་ན་བྱ་དུ་དུ་མོ་དེ་ཡོང་ཡ་ཀྲུའུ་ཡིན་ནི་དུ་མོ་གི་འགྲོ་ནི་ད་སྐད་ཆ་ཟིག་བཤད་ཐུབ་ནི་ངོ་མ་ཁོ་རང་གི་ད་ཐོབ་རྒྱུ་མང་སོང་ཡིན་ནི་དུ་མོ་ཟེར་ནི་ད་ཆོག་ད་འདུག་གི་དུ་མོ་ཟེར། ཁོའི་སྤྱི་ཚོགས་ལ་ཅང་འདི་མ་ཐུབ་ནི་ད་ཆི་ཟིག་ཟེར་ན་ཁོའི་སྤྱི་ཚོགས་གི་མཁོ་མེད་གི་དགོས་མེད་གི་མྱི་ཟིག་ལོག་ད་ལོག་གི་བསམ་ནི་ཟིག་གི་ཟིག་ད་ཅིག་ཆི་ཟིག་འགྲོ་ཁང་སྟོང་ཟིག་ཡང་ཆོག་གི་སེམས་ཟིག་གི་ཆུང་ཆུང་བྱ་གི་དུ་མོ་གི་མྱི་ཟིག་ཡིན་ནི་ད་ཚང་མའི་དོ་སྣང་འདྲ་འདྲ་ཐེབས་གི་མེད་གི། དེའི་གཞུག་ནི་ད་ཅིག་ད་ཤིན་ཅང་ད་ཡང་ན་པེ་ཅིན་སོགས་གདན་འདྲེན་བྱེད་འདུག་ཀྱང་ཁྱོད་འདི་མོ་ཟིག་གི་ནང་གི་ད་ཁྱོད་འདི་མོ་ཟིག་གི་དགོས་དེ་ཁྱི་བ་གི་མ་རེད། ད་ཁྱོད་ཁོར་ཡུག་ཐུན་མོང་ཟིག་ཁྱོད་ནི་ཁྱོད་ཀྱི་བ་གི་རེད། ད་ཅང་པ་སོང་ངོ་མི་ཐང་སང་ག་གི་རེད་ཟིག་འདུག་ཀྱང་དོ་རྩིས་སི་ད་མ་སོང་སི། ད་གཞུག་ནས་ཅང་མ་འགོར་ར་ད་འུ་ཆོ་གི་འདི་ཡིན་ན་སྡུག་པོ་ཟིག་བྱུང་ནས་འདི་ནི་ད་ཕྱིར་ཐ་མ་ཕྱིར་ནི་སྐབས་དེ་ད་བཟོ་གི་ཕྱིར་རང་འགོར་ངོ་མ་འུ་ཆོ་གི་ད་ཅིག་ཞིང་ཆེན་གི་འུ་ཆོ་གི་ད་ཆི་ཟེར་ཏེ་ཞིང་ཆེན་གཙོ་ཞིང་གཙོ་ཟེར་གོ་ད་དེ་གཞོན་པ་སོ་ཡོང་ནས་ཅིག་དེ་ཡིན་ན་དེ་མོ་དེ་ད་ཡིན་ན་ཆ་ཟིག་འཇའ་སོང་ཟེར། དེང་སང་གི་བཤད་ཚུལ་ཆི་ཟིག་རེད་ཟེར་གི་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ དབུ་ཚུགས་ནས་སྔོན་ན་ད་རྒྱ་འདི་ལོ་རྒྱུས་སྟེང་བཤད་འདུག་གོ་ན་མང་དུ་གྲགས་པའི་སྙན་ངག་པ་དང་སྙན་ངག་བསྟན་བཅོས་མང་བོ་བྱུང་ཟིན་ལ། རྒྱལ་ཁབ་ཚོ་གི་ད་གཉིས་ཀའི་བར་དོན་དམ་པའི་ད་ངེས་དོན་གྱི་སྙན་ངག་པ་ཟིག་བྱུང་ནོ་མང་ཐུང་མང་ཐུང་ཡོད་ཤེས་པ་རེད་ཟིན། ད་བཟོ་གི་དང་ཅིག་ཡང་མ་ཡེ་གོ་ནས་ད་འདི་མོ་གི་གནས་ཚུལ་ཅན་ནོ། དེ་ཡིན་ན་ད་ཆི་ཟིག་ཟིན་ནས་འདི་མོ་གི་ཡང་མཚམས་མཚམས་ན་དེ་མོ་ཡོད་ནི་དེའི་སྟབས་ཀྱིས། ད་གཅིག་ནི་ད་བར་བཤད་སོང་ན་སྙན་ངག་ད་ཡང་ན་རྩོམ་རིག་གི་འུ་ཆོ་གི་ཤེས་བྱ་ཐམས་ཅད་ད་སྤྱི་ཚོགས་ཀྱི་གཏམ་རྒྱུད་ཐམས་ཅད་ཀྱི་ནང་ཐད་རྒྱང་ཐད་ཀར་གྱི་ཤེས་བྱ་གི་དེའི་རང་བཞིན་གྱི་ད་ཉིན་བཞིན་དུ་འགྱུར་འགྲོ་གོ་ནོ་འདི་ཆི་ཟིག་ཟིག་གི་སྤྱིར་བཏང་གི་འུ་ཆོ་གི་དངོས་པོའི་འཚོ་བ་འདི་གཅིག་འཕེལ་ཚད་མགྱོགས་དང་། ད་ཐམས་ཅད་ཀྱི་ཆི་ཟིག་ཟེར་ན་འདོད་སྲེད་དང་དངོས་པོ་གཉིས་ཀ་འབྲེལ་བའི་གཞི་རྐྱེན་འདི་ཙི་གེ་ཟིག་མགྱོགས་དང་འདུག་སྟབས་ཀྱིས་ད་རིག་གནས་ཀྱི་དམ་འཛིན་ཞིག་རིན་ཐང་མང་བོ་ཟིག་བར་ནས་ཉམས་དང་ཡང་ན་ཉམས་མི་སྲིད་ལོ་བཞིན་པའི་སྒང་འདྲ་ཟིག་ཕལ་ཆེར་ཐུག་པ་ནོ་དེ་དང་འབྲེལ་བ་ཡོད་བསམ་གྱི་འདུག་མོ་ཟིག་གང་ལྟར་ད་རིན་ཐང་ཡོད་གི་ཟེར་ན་ཆོག་མེད་གི་ཟེར་ན་ཆོག་སྙན་ངག་མེད་ཀྱང་། ང་ཚོའི་དུས་རབས་འདི་སྙན་ངག་མེད་པའི་དུས་རབས་མ་རེད། སྙན་ངག་མེད་པའི་དུས་རབས་ནི་མུན་པའི་དུས་རབས་རེད། སྙན་ངག་མེད་པའི་དུས་རབས་ནི་ཀླ་ཀློའི་དུས་རབས་རེད། ང་ཚོའི་མི་རབས་འདིའི་ཆེད། ང་ཚོའི་རིགས་རྒྱུད་འདིའི་ཆེད། ཡང་ན་ཆི་ཟིག་ཟེར། ང་ཚོ་འདིའི་མི་རབས་དང་དུས། འུ་ཆོ་གནས་པའི་འཚོ་ཞིང་གཞེས་པའི་དུས་འདིའི་ཆེད་དུ་ང་ཚོས་སྙན་ངག་བླང་དགོས། ང་ཚོས་ཅིས་ཀྱང་སྙན་ངག་བླང་དགོས། ངེས་པར་དུ་སྙན་ངག་བླང་དགོས། ང་ཚོ་བསམ་བློ་དང་དངོས་པོའི་ལོངས་སྤྱོད་དེ་ཡ་མ་བྲལ་བ་ཟིག་འདོད་ན། ང་ཚོའི་མི་ཚེ་འདི་དེ་ཙམ་མཐའ་རུ་མ་ལྷུང་བ་ཞིག་འདོད་ན། ང་ཚོའི་འཚོ་བ་འདི་ལ་ཚོན་མདངས་ཅུང་ཙམ་ལྡན་པར་འདོད་ན། ང་ཚོའི་འཚོ་བ་གི་སྤུས་ཚད་དེ་ཅུང་ཙམ་ཡར་འདེགས་པར་འདོད་ན། ཡང་མིན་ན་ཐུན་མོང་མིན་པའི་བསམ་པའི་ལོངས་སྤྱོད་ཅིག་ལ་རོལ་བར་འདོད་ན། འགྲོ་བ་མི་ཡི་རིགས་ཀྱི་སེམས་ཀྱི་རྒྱལ་ཁབ་ལ་དཔུང་འཇུག་ཅིག་བྱེད་པར་འདོད་ན། ང་ཚོ་རེ་རེ་བཞིན་ཚང་མར་སྒྱུ་རྩལ་གྱི་གཤིས་ཀ་ཟིག་ལྡན་དགོས་གི། ཚང་མར་སྙན་ངག་གི་སློབ་སྦྱོང་ཟིག་ཡང་ནས་ཡོད་དགོས་གི། དེ་མ་རེད་ད་ཟེར། འོ་ན་ད་ཁོང་གིས་བཤད་པ་ད་ལྟ་མོ་ཙ་ཡ་ཟིག་བཤད་ཤོག་ད་ཅིག་ཡིན་ཟེར་བ་ཞིག་ཡིན་དང་ན། ད་ཆི་ཟིག་ཟེར། ངོ་མས་བཤད་སོང་ཡ། ད་སྙན་ངག་དེ་རིན་ཐང་ཆི་ཟིག་ཡོད་གི་ཟེར་ན། ད་འདི་འུ་ཆོས་སྤྱིར་བཏང་གི་བོད་རང་གི་བཤད་ཚུལ་ཡིན་ན་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་བཤད་ཀྱི་དོན་ཟེར། ལུང་ད་ཕལ་ཆེར་གོང་དུ་སོང་ནོ་དེ་རེད། ད་ཁྱེད་རྣམས་ཀྱིས་ཤེས་ནོ་མཁྱེན་གསལ་གནང་དེ་རེད། ད་ལྟ་ཁོ་ང་ར་ཅང་བཤད་འཇུག་གི་མེད། འོ་ན་ང་རང་གི་ད་ཅིག་ད་རིགས་པ་ཟེར་ན་ཆོག་གི། བཤད་པ་གི་སྒོ་ནས་ངོ་མས་ད་སྙན་ངག་དེ་ཆི་ཟིག་འདྲ་ཟིག་གི་ཁྱད་ཆོས་ཡོད་གི་ཟེར་ན། དེ་གི་བཤད་སོང་ན། ད་འདི་མོ་གི་ཅིག་ཁྱད་ཆོས་ཟེར་ན་ཆོག་གི། ངོ་མཚར་ཟེར་ན་ཆོག་གི། འདི་མོ་ཆ་ཚད་ཡོད་གི་བསམ། འོ་ན་འདི་འུ་ཆོ་གི་ད་རིགས་པའི་ངོས་ནས་བཤད་ཟེར་ན་ར་ཆོག་གི། སྤྱིར་གི་རང་གི་ལྟ་ཚུལ་དང་བསམ་ཚུལ་འདི་བཤད་དུས་འདི་མཐའ་ཡོད་ནི་མ་རེད། འདི་ཟུར་མང་ནི་རེད། ངོ་མང་ནི་རེད། བརྗོད་པ་མཐའ་ཡོད་མ་རེད། རང་རང་གི་ལྟ་ཚུལ་དང་བཤད་ཆོག་གི། ཁྱེད་འདི་རིགས་རྣམ་པ་ཐམས་ཅད་ཀྱི་ཁྱོད་ཅི་ཟེར་ཟེར། སྙན་ངག་གི་དགེ་མཚན་10་ཐམ་པ་བཤད་ཀྱི་རེད། ཁོང་གི་ལྔ་བཤད་ཀྱི་རེད། འདི་ནི་བརྒྱད་བཤད་ཀྱི་རེད། དེ་སྣ་ཚོགས་བཤད་ཐུབ་ཀྱི་རེད། དེ་ཡིན་དུས་དེ་གཅིག་ཡིན་པའི་ངེས་པ་ཡོད་ཀྱི་མ་རེད། དེ་ཡང་འདི་ངེས་པ་ཡང་ཡོད་ཀྱི་མ་རེད། སོ་སོས་བཤད་ཆོག་གི་རེད། ད་ང་རང་གི་ཡིད་ད་བློ་རྒྱ་ལ་ད་དེ་ཆུང་ཆུང་ཟིག་གི་ནང་ཐུང་ཐུང་ཟིག་གི་ནང་དྲན་ཚོད་ཙམ་ཟིག་བཤད་ན། ད་ངས་ཆི་ཟིག་གི་ངོ་མཚར་ཡོད་གི་འདོད་ན། དང་བོ་ད་ཆི་ཟིག་ཟིག་ཡིན། སྙན་ངག་གི་ཐུན་མོང་མིན་པའི་དགེ་མཚན་བཤད་ན། དང་བོ་བརྗོད་པའི་མཆོག་གྱུར། ད་ཕལ་ཆེར་ཚིག་དེ་མོ་ཟིག་གི་དང་བོ་དེ་ཡོད་ཁྱད་ཆོས་ཡོད་གི་བསམ། བརྗོད་པའི་མཆོག་གྱུར། ཡང་ན་ཤེས་པ་རབ་ཀྱི་རྩེ་མོ། ཤེས་པ་རབ་ཀྱི་རྩེར་སོན། ད་གཙོ་བོ་འདི་འུ་ཆོས་བསམ་བློ་བཤད་བཏང་ན་དང་བོ་ཆི་ཟིག་རེད་ཟེར་ན། བརྗོད་པའི་མཆོག་ཏུ་གྱུར་པ། འོ་ན་འདི་ཆི་ཟིག་བཤད་དགོས་གི་ཟེར་ན། སྤྱིར་གི་འགྲོ་བ་མིའི་གི་སྐད་འབྱུང་དེ་དང་འབྲེལ་བའི་ཅིག་བཤད་ཀྱི་ན། ད་སྐད་འབྱུང་ཟེར་ན་སྐད་ཆ་བྱུང་ནས་དེ་ནས་འཕེལ་འགྲོ་གི། ད་ཁོ་ན་ཅིག་ཆོས་འབྱུང་ཟེར་ཁ་ནས་མ་སྐྱེ་ཅིག་འདི་ཁི་གེ་རྒྱབ་འདེད་དེ་ཡང་འགྲོ་གི་ན། ད་ཅིག་འདི་ན་འབྲེལ་བ་ཟབ་མོ་ཟིག་དང་བོ་ཅིག་སྐད་དང་པོ་བཤད་སོང་ན། འགྲོ་བ་མིའི་སྐད་ཆ་འདི། ད་རང་རང་སོ་སོའི་ངོ་མ་ཁེ་རེ་གཉིས་རེ་ཡོད་ཀྱང་། ཐ་སྙད་ཁེ་རེ་གཉིས་རེ། མིང་ཁེ་རེ་གཉིས་རེ། དེ་ནས་སྒྲ་གདངས་ཀྱི་ད་ཆི་ཟིག་ཟེར་ན། འུ་ཆོ་སྒྲ་གདངས་ཀྱི་ཕུག་ཁེ་རེ་གཉིས་རེ། ཉི་མ་མ་ཤི་བ་གི་དེ་མོ་གི་སྒྲ་གདངས་ཀྱི་འུ་ཆོའི་ཡི་གེ་སྐྱེ་གནས་ཟེར་ནས། སྐྱེ་གནས་ཁེ་རེ་གཉིས་རེ་ཤེས་འདུག་གི་ཀྱང་ཡིན་གི་ཡོད། ད་འུ་ཆོ་གི་ཡི་གེ་འདི་ཡོང་རྒྱུ་ཟེར་ནས། ད་སྤྱིར་གི་བཤད་སོང་ན་འུ་ཆོ་གི་དེང་སང་གི་སློབ་གྲྭ་སོང་ན་དེའི་རིག་པའི་སྦྱོང་འགྲོ་གི་མོ། དེ་དང་གི་འུ་ཆོ་གི་དེང་རབས་གི་འདི་གསོ་རིག་དངོས་གཙོ་རིང་ལུགས་གི་བཤད་གོ་ནོ་གི་སྐད་འབྱུང་རིག་པ་འདི་ཕལ་ཆེར་ཅིག་ཡོངས་ཁྱབ་ཀྱི་དབང་དུ་བཏང་ན་འཛམ་གླིང་སྤྱིའི་ཕལ་ཆེར་ཅིག་ཁས་ལེན་འགྲོ་སོང་འདི་མོ་ཟིག་ང་ཚོ་ལ་དེ་ཡིན་ཟེར་སྐད་ཆ་དེ་མོ་འདི་མོ་ཟིག་ཡང་དག་པ་ཡིན་ཤེས་མ་རེད། ད་སོ་ཕལ་ཆེར་སྐད་བཤད་གོ་ནོ། འོ་ན་དེ་ཡིན་དང་ན་ད་ཆི་ཟིག་ཟིག་གི་དང་བོ་དོན་གི་ཡོང་ན། ད་དང་བོ་ངོ་མའི་སྐད་ཆ་དེ་ད་བ་ཟིག་ཆི་ཟིག་འདིར་ཟིག་ཧ་ཅང་སྟབས་བདེ། ད་ངོ་མའི་ཆི་ཟིག་ཅིག་སྟབས་བདེ་ཟེར་ན་ད་ལྟ་བུ་གི་འདུག་གི་སྟབས་བདེ་དེ་ཟེར་གི་མ་རེད། ཤིན་ཏུ་ཅིག་ཆི་ཟིག་གོ་རུ་ཅིག་ད་ཙམ་མོ་ཙམ་མོ་གོ་བ་རག་པ་རག་པ་ཙམ་ཟིག་བཤད་རྒྱུ། འདི་མོ་ཟིག་གི་སྟེང་ན་ངེས་ཡོད། ད་ཡིན་ན་ངོ་མ་ཆི་ཟིག་ཟིག་གི་ངོ་དང་ད་ལག་པ་དང་སྐད་ཆ་དང་འདི་དག་ཐམས་ཅད་ཀྱི་བརྡ་ཧ་ར་སི་ར་ཡིན་འདུག་གི་ཐད་ད་བརྡ་ཟིག་སྤྲོད་ཐུབ། ངོ་མ་བཤད་སོང་ན་འུ་ཆོའི་ཡོ་བྱད་ལྟ་བུ་ཟིག་ཡིན། ཡོ་བྱད་ཤིན་ཏུ་མགྱོགས་པོ་ཤིན་ཏུ་རིང་མོ། ད་བེད་སྤྱོད་ས་མི་འགྲོ་ནི་འདི་མོ་འདྲ་འདྲ་ཟིག་ཡིན་འགྲོ་གི་ར། ད་བེད་སྤྱོད་འདུག་གོ་ནི་ཕལ་ཆེར་དེ་མོ་ཟིག་རེད། དེའི་སྐབས་དེ་ད་ཆི་ཟིག་ཟེར་ན་དཔེར་ན་ཡར་ཟེར་རྒྱུ་མར་ཟེར་རྒྱུ་དེ་ནི་ཉོ་ཟེར་རྒྱུ་ཐམས་ཅད་དོ་ཁ་ཆེ་ཆུང་འདྲ་ད་གཅིག་བཤད་གི་མང་གཅིག་ངུ་གི་མང་། དེ་གི་ད་ཆི་ཟིག་ཟེར་ན་འུ་ཆོའི་གོ་རིམ་སོ་ལྔ་ནི་ཡོད་པ་ཟེར་ན་ཕལ་ཆེར་དེ་མོ་ཟིག་རེད། ད་ཉོ་ཟིག་དེ་གི་ཡར་ཟིག་དེ་གི་མར་ཟིག་ད་ཡང་ན་ཡར་ནི་མར་ལ་ཉོ་མར་ནི་ཡར་ལ་ཉོ་ཟེར་རྒྱུ་ཡིན་གི་ཡིན་གི་འདི་གི་ཕན་ཚུན་བཤད་སོགས་དེ་ནི་ཏང་ནི་ཟིག་རེད་ཟིག་འདི་མོ་ད་བརྡ་ཆ་ཟིག་དེ་ནི་ཡིན་ནི་རེད། འོ་ན་འོ་ད་བ་ཟིག་གི་ཕེབས་ཏེ་སོང་གི་སོང་གི་ད་དེ་ཆི་ཟིག་ཟེར་གི་ན་ཚིག་ངེས་ཟིག་ཕན་ཚུན་བཤད་སོགས་སོང་། ད་ག་ཤ་གི་ཅིག་བརྡ་སྤྲོད་ཀྱི་གོ་རིམ་ངེས་ཅན་ཟིག་མི་རིགས་ད་ཡང་ན་ཅི་མི་ཁག་ཞིག་ད་དེ་མི་རིགས་ཟིག་ཡོད་ཀྱི་མ་རེད། དེའི་ནང་ལ་ཁི་དེ་ཆི་ཟིག་ཟེར་ན་གོ་བརྡ་ཆ་གཅིག་གི་གོ་རིམ་ངེས་ཅན་ཟིག་ཆགས་འདུག་ཀྱང་ད་གི་ཡོང་དུས་ཐུང་གོ་བརྡ་ཟིག་བདེ་མོ་ཟིག་འཕྲོད་ནི་དེ་ནས་ཡོང་དུས་ཐུང་ཅུང་ཟིག་ཉམས་འགྱུར་དང་ད་ད་ཙམ་ཟིག་ཡང་མི་ཆོག་གི་ཟིག་རེད་ཟེར། ད་ཉམས་ད་ད་ནི་ཐུང་ཟིག་ནི་དེ་ནས་ད་ཆི་ཟིག་ཟེར་ན་མཚར་གཏམ་དང་དེ་ནས་བར་སྐབས་སོང་ན་ད་གོ་སྐོན་གི་ནུས་པ་ཞིག་གི་ཆེ་ནི་དེ་ཙམ་ཟིག་མ་ཚད་ད་ཅིག་སྤྲོ་བ་ལ་ཕན་ནུས་པ་ཡང་སྐད་ཆ་འདི་ས་ཐོན་དགོས་ནི། དེ་ནས་ད་དེའི་གཞན་དུ་ད་ཆི་ཟིག་ཟེར་ན་གོ་དོན་གཞན་ཟིག་སྟོན་འདུག་འདི་མོ་གི་ཡང་ཆི་ཟིག་ཟེར་ན་སྐད་ཆ་འདི་བཤད་ན་གོ་དོན་ཁ་ཁ་ཟིག་ཡོད། དེ་མོ་བྱས་ན་ས་ར་འཕེལ་འཕེལ་འདི་མོ་འདི་ཐོན་འདི་རེད་ས། དེའི་གོ་དོན་འདི་བཤད་ད་ད་ཆི་ཟིག་ཟེར་ན་སྐད་ཆ་འདི་བཤད་ན་གོ་དོན་གཞན་ཟིག་སྟོན་བཞིན་པའི་སྐབས་ད་ཡང་ན་ཆི་ཟིག་ཟེར་ན་ཅུང་ཙམ་གོ་སྐོན་དང་སྤྲོ་སྐྱིད་ཡང་ན་ཆི་ཅུང་ཙམ་ད་འུ་ཆོའི་ཕུལ་བྱུང་ཟེར་ན་ཆོག་གི་རོ་ལོག་ཟེར་ན་ཆོག་གི་འདིའི་ཚ་དེ་ཐོན་དུས་ན་ད་སྙན་ངག་གི་ས་བོན་དང་པོ་ད་ཆི་ཟིག་ཟེར་ན་སྐད་ཆའི་ནང་ཕལ་ཆེར་འདི་གི་འབྲེལ་ཡོང་ན་ཡིན་ན་ད་བསམ། ད་དཔེར་ན་འུ་ཆོའི་ཆེད་དུ་ཕ་ནུ་ཆུ་ཁ་སྐད་ནང་རྒྱུན་པར་ཡོད་དེ་ལྷག་པར་དུ་ད་མགོ་ལོག་ས་ཆ་ཚོ་ཁ་སྐད་ནང་ན་ཡོད་གོང་འུ་ཆོས་བཤད་སོང་ན་དཔེར་ན་རྟ་ཟིག་བཞོན་ནས་ནི་ཡུལ་མ་ར་ཐོན་ན་ད་འུ་ཆོའི་ཁ་སྐད་ངོ་མ་རོ་ཆི་ཟིག་ཟེར་གི་ཡིན་ན། རྟ་བཞོན་ནས་རྒྱུག་གི་ཐོན་གི་ཟེར་གི་ད་ད་མོ་ཡི་སོང་ན་རྟ་བཞོན་ནས་ཐོན་གི་ཟེར་ཅིག་ཙི་གེ་ཟིག་གྲི་མོ་ཡི་ཐོན་ན་རྒྱུག་གི་ཐོན་གི་རྟ་བཞོན་ནས་རྒྱུག་གི་ཐོན་གི་ཟེར་གི། དེ་ཁ་སྐད་ངོ་མ། ད་ད་ཙམ་ཟིག་མ་ཚད་གི་མོ་ད་འུ་ཆོའི་སྤྱིར་བཏང་འབྲོག་པ་གི་རྒྱུན་པར་སྐད་ཆ་བཤད་གོ་ནི་རྟ་དཀར་དཀར་ཟིག་བཞོན་ནས་རྟ་ང་ཐོན་གི་ཟེར་ཀ་ར་ཐོན་གི་ཟེར་ཕག་ག་ཐོན་གི་ཟེར་ཤི་ར་ཐོན་གི་ཟེར། ད་འདྲ་འདྲ་གི་སྐད་ཆ་ངས་དེ་མཉམ་དུ་བཤད་བཏང་ད་ཕལ་ཆེར་བྱ་བ་གི་རྣམ་འགྱུར་མི་འདྲ་ནི་ཏག་ཏག་གི་ད་ཅི་ཡན་ཆོད་ཡོང་གི་ཚང་མ་ཆི་ཟིག་ཟིག་དང་ཤི་གི་རྒྱུག་ཐོན་གི་དེ་ད་ཆ་མ་ཐོན་གི་ཐོན་ཟིག་དང་ད་དེ་ཆི་ཟིག་ཟིག་གི་ནི་ད་སྙན་ངག་གི་ཉམས་འགྱུར་ཕལ་ཆེར་ད་མི་ཐོན་གི་ཟིག་མི་དཔེར་ན་ད་སྐུ་ངོ་ཟེར་གྲོ་ཆ་ནི་ཐོན་ནོ་མ་ནོ་ད་སྤྱིར་གི་སྣང་ཚུལ་རེ་ཅུང་ཙམ་སྤྲོ་བོ་ཡིན་དུས་ཀྱང་སྤྲོ་བ་ལ་བརྟེན་ཙི་གེ་སྐད་ཆ་དེ་ཉམས་ཅན་ཟིག་བཤད་ཀྱི་ཟིག་འདུག་ཀྱང་ནི་ད་ཆི་ཟིག་ཟིག་ཆ་མི་ཐོན་གི་ཕག་གི་ཐོན་གི་ད་ཤི་གི་ཐོན་གི་གར་ཐོན་གི་ཏང་ཐོན་གི་ད་དེ་འདྲ་མི་འདྲ་ཟིག་ཡར་ཐོན་གི་ད་དུང་དུ་མང་པོ་བཤད་ཐུབ་ནི་དེ་ཙམ་ཟིག་ནི་ད་ཆི་ཟིག་ཟིག་དང་ན་སྤྱིར་གི་དེ་སྙན་ངག་ངོ་མ་འུ་ཆོ་ལྟ་བུ་ཟེར་རྒྱུ་ཅིག་བྱས་ཟེར་ག་ད་སྙན་ངག་གི་ས་བོན་ཡིན་ཀྱང་དེ་མོ་ཟེར། བཤད་ཀྱི་བཟོ་ནོ་སྤྱིར་གི་ཆི་ཟིག་ཟེར་ན་སྙན་ངག་འདི། ད་འུ་ཅག་གི་གནའ་ད་ནི་བར་ཅིག་ད་རྒྱལ་ཁབ་མི་རིགས་སོ་སོ་གི་སྙན་ངག་གཞུང་ལ་ཡང་ན་སྙན་ངག་གི་བརྗོད་སྟངས་དེ་ཕྱོགས་བསྡུས་ཡིན་ཀྱང་རིག་གཞུང་ལུགས་ཀྱི་ཆ་མང་བོ་གཏན་འཁེལ་ཡོད་ནི་དེ་ནང་གི་འུ་ཆོ་གི་ཡོད་ནོ་སྙན་ངག་མེ་ལོང་མ་རེད། དེ་གཞན་དང་གཞན་གི་ཡོད་ནི་རེད། ད་དེའི་རྒྱན་ཐམས་ཅད་ཆི་ཟིག་ཡོང་དགོས་བསམ་གི་ཟེར་ན། ང་རང་གི་བལྟས་ན། བསམ་བློ་ཡོང་ན་དང་པོ་ཆི་ཟིག་ཟེར་འུ་ཆོ་གི་ད་རང་བཞིན་བརྗོད་པའི་རྒྱན་འདི་སྤྱིར་བཏང་གི་ད་རྒྱན་ཡིན་ན་ཆོག་སྙན་ངག་གི་སྐབས་སུ་ར་ཡིན་ན་མིན་ན་འདྲེས་ནས་ལྟ་དགོས་ཞེས་དང་མ་རེད། སྤྱིར་གི་རང་བཞིན་གྱི་མྱི་ཐམས་ཅད་ཀྱི་རང་བཞིན་གྱི་ཆ་ནས་འདི་བཤད་ནས་གོ་མ་གཏོང་ཟིག་དེ་ཧ་ཆོག་གི་ནི་ད་ཆི་ཟིག་ཟེར་ཡིན། རང་བཞིན་ཧ་ཆོག་གི་འཁྱོག་བརྗོད་གི་ནང་ལ་སོང་རེད། འཁྱོག་བརྗོད་དེ་ད་ཕལ་ཆེར་དཔེ་ལས་མ་འདས་པ་འདྲ་མ་ཟིག་ང་རང་གི་ད་ཚོད་གཏོང་བཟོ་དེ་ཡང་དེ་དཔེ་སྦྱར་བྱ་འོང་ནས། ད་བཤད་ཀྱི་རུང་དཔེ་གི་རྩེ་མོ་ད་དེང་སང་གི་བུད་སོང་ན་ཆི་ཟིག་ཟེར་རང་མོས་སྙན་ངག་འདི་ཐམས་ཅད་ཀྱི་བེད་སྤྱོད་བྱེད་འདུག་ན་འཛམ་གླིང་གི་ཅིག་རྒྱལ་ཁབ་མང་བོ་ཟིག་གི་ད་ཆི་ཟིག་འདུག་གོ་ནི་འདི་ཐམས་ཅད་ཀྱི་ངོ་མ་བཤད་སོང་ན་འུ་ཆོ་རྒྱན་གྱི་ཐད་ནས་ཕྱིར་ར་ཡེ་ཞིག་ཟིག་ཕྱིན་ན་གཞན་དང་གཞན་ན་ཡེ་ཞིག་མང་བོ་ཡོད་དེ། འུ་ཆོ་གི་མེ་ལོང་གི་གཞུང་གི་ཕྱིར་ར་ཡེ་ཞིག་བཏང་ན། དེ་ཐམས་ཅད་ཀྱི་ད་ཆི་ཟིག་རེད་ཟེར་གི་ཡིན་ན་འདི། དང་བརྗོད། བསྡུས་བརྗོད། ཁྱད་འཕགས། རབ་བཏགས། ཕུལ་བྱུང་། ད་འདི་མོ་ཐམས་ཅད་ཀྱི་ནང་ཟིག་འུ་ཆོ་ལ་ཧ་ཅི་འདི་ས་ཕར་ཕྱིན་འགྲོ་ནི་རེད། དེ་ལས་མ་འདས་པ་ཙམ་ཟིག་ཨ་ཐོ་རེད་བསམ་གྱི་གཏོང་ཡོད། ད་འདི་མཐའ་གཅིག་ཏུ་འདི་ཆུ་ཚོད་ཐ་ཚིག་ངེས་ཀྱི་མི་ཐུབ། འདི་ཐ་ཚིག་འདྲ་རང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 ་འདྲ་གི་མ་རེད། འདི་ལྟ་བུ་ཟིག་མོ། དེ་ཡི་སྟེང་ན་ད་ཆི་ཟིག་ཟེར་གི་ཡིན་ན་དང་མ་འུ་ཆོས་ད་དཔེར་ན་ཆི་ཟིག་དཔེར་ན་ཟླ་བ་ལྟ་བུ་ཟེར་བཏང་ན། ག་གི་ཟེར་བཏང་ན་ད་ལྟ་མི་ཆོས་རང་བཞིན་གྱི་སྐད་ཆ། ད་དཔེར་ན་ཆི་ཟིག་དཔེར་ན་འུ་ཆོས་ད་ཅིག་ངོ་དཀར་པོ་ཟིག་ལྟ་བུ་ཟེར་བཏང་ག་ན་ད་དང་མ་དཀར་གི་ཟེར་ད་ཕྱི་ན་དཀར་གི་ཕྱི་ན་ཡག་གི་ཕྱི་ན་དཀར་གི་ཟེར་བཏང་ན་ད་དང་མོ་ཟེར། དེ་ནི་ད་ཙམ་ཟིག་གི་ད་རང་བཞིན་གྱི་སྐད་ཆ་རེད། ད་ཙམ་ཟིག་གི་ཅིག་བ་ཁུ་ཙི་ནི་བཤད་མཁན་གི་ར་ཅིག་ཁོ་འགྲོ་མ་སོ་ཉན་མཁན་གི་ར་དེ་ཙམ་གི་ཅིག་མ་ཅིག་མ་བ་ད་ཙམ་ཟིག་གི་ར་མ་རེད། ད་རང་ཅིག་ག་གི་ཙི་ནི་གི་མི་ཆོག་གོ་བསམ་མོ་འདུག་ནི་ད་ཆི་ཟིག་ཡོང་ནི་རེད་ཟེར་གི་ཡིན་ན་ད་དཔེ་ཟིག་མ་མ་ཡོང་ཆེ་གོ་བ་གོ་མ་རེད། ད་དེ་ད་ཡོད་གི་རེད། ད་མི་ད་དཀའ་གི་ཟིག་ཤིན་ཏུ་དཀའ་གི་རབ་ཏུ་དཀའ་གི་ཨོ་ཧོ་ཅག་ཅི་ཟིག་ད་ཅི་དཀའ་གི་ཟིག་ད་གི་ཡིད་ཟེར་ཡ་སོང་ཡ། ད་ད་ཙམ་ཟིག་ག་ད་རུང་ཞིག་ཟེར་མ་ཐུབ་ན་ད་ཆི་ཟིག་ད་ཟླ་བ་ལྟ་བུ་ཟིག་ཁང་ལྟ་བུ་ཟིག་པདྨ་ལྟ་བུ་ཟིག་པད་ཚལ་ལྟ་བུ་ཟིག་ད་དུང་དེ་ཟིག་ཨ་ན་མ་ན་ཟིག་རེད་ཟིག་ད་གི་མཐོང་ད་དེ་དེ་གི་ཞིག་སྤྲོ་བ་འདྲ་མོ་ཡོད་ནི་ད་དེ་གི་མྱི་གི་ཞིག་དེ་རང་ངོ་མ་ད་ད་ཅིག་གོ་ཆོག་གི་ད་རང་ག་མི་ཟིག་ནི་ད་ཅིག་མ་མ་འདྲ་བའི་བསམ་ཚུལ་དེ་ཁུར་གི་དེ་ནི་ས་ཉམས་མི་ཐང་མ་ཞིག་དེ་མོ་ཡོང་ནི་བ་ཚི་ཅིག་ད་ད་ཙི་གེ་སོང་སོང་གི་ང་ནི་ད་ཚི་མ་ད་བ་གི་ད་ད་གི་འདྲ་གི་སོ་ཟེར་ནི་མི་གོ་ཟིག་ད་ངོ་མ་བཤད་སོང་ན་ད་ཅིག་ཨོ་ཀི་ཁྱོད་ལྷུང་གི་ཟླ་བ་ཅིག་ཡིན་ཀྱང་ད་ཅིག་དེར་ཡིན་འོ་ཟུག་གི་ནང་སོང་ད་རུང་ད་ཟླ་བ་གཉིས་ཀ་ཅིག་ཕལ་ཆེར་ངོ་ཞིག་ཡིན་ཀྱང་ད་ལྷུང་གི་ཟླ་བ་ཅིག་ཡིན་དེར་ཡིན་སོང་ན་དེ་ད་དུང་ངས་ཤེས་རིག་དེ་མེད་དང་སྐད་ཆ་དེ་རིང་དེ་ཐོན་དང་དེ་ད་ལྷུང་གི་ཟླ་བ་ཅིག་ནང་གོ་རྒྱུ་ཟེར་བ་མེད་ཨོ་ད་ད་རུང་ལྷུང་ཟླ་བ་ཅིག་འདྲ་གི་ཅིག་དང་ནི་ད་ལྷུང་གི་ཟླ་བ་ཅིག་ནང་ཅིག་གོ་ཐུབ་ས་མེད་རེད་པ་དེ་ཁྱེད་ལྷུང་སོང་ན་ནི་མ་ངོ་མ་ང་རང་གི་ད་ཟེར་ནོ་ན་དཔེ་དེ་ནི་མ་མ་ཡོང་ལུགས་ཁྱེད་ལྷུང་ནི། ད་སྔ་མ་སོང་གི་ཁྱེད་ལྷུང་གི་ཟླ་བ་ཟིག་བཏང་ན་སྐབས་དེ་མ་ཐམས་ཅད་ཅིག་གོ་ཐུབ་ཀྱི་མ་ད་ཅི་ཟེར་བ་མ་ཅིག་མ་གོ་བསམ་གྱི་དེ་སོང་གི་དེ་རིང་ངན་པ་དེ་ཐོང་ནི་ཐོང་ཐུབ་ནི་དེ་ནི་ད་སོང་གི་ཁྱེད་བ་ཚིག་ཟེར་ད་ལྷུང་གི་ཟླ་བ་མ་ཟེར་གི་ཁྱེད་བ་མི་མི་འདོད་གི་རྒྱ་གི་ཐོང་ཁྱོད་ལྷུང་ཟླ་བ་རེད། ཟེར་གི་ཁྱེད་རང་ཆེ་མི་མི་ཡོང་གི་རེད་ཟེར་གོ་གོ་ད་དེ་དང་དེ་སྐབས་དེ་མི་ཡིན་ན་དེ་ར་ཞིག་གོ་ཅི་སོང་ནི་ད་རེད་མོ་མི་དེ་ད་ཁྱེད་ཐོང་སོ་ད་མི་མི་ད་རེད་གོ་ད་རེད་ཟེར་ནི་ཟེར་གི་ཟེར་གོ་ཅི་ད་ནི་ཡ་ཡ་སོང་གི་ཁྱེད་རང་ནི་ད་ཆི་ཟེར་ཟེར་དང་དེ་ནི། ད་འུ་ཆོ་གི་སྡེབ་སྦྱོར་ཡིན། སྡེབ་སྦྱོར་གྱི་སྐབས་དེ་ད་ཆི་ཟེར་ཟེར་ཡིན། དཔེ་གཏོར། དཔེ་ཅན་གཏོར། ད་བ་ཚིག་ཟེར་ཡིན་རྒྱུ་ཆེ་ས་ཚུལ་དཔེ་ཆི་ཟེར་ཡོད་ནི་རེད། ད་དཔེ་ཅན་དུ་གཏོར་དགོས་ཀྱང་ན་ད། དཔེ་གི་བྱ་འདི་ལ་སོང་འདི་གི་ནི་དོན་དག་འདི་ག་ཆི་ཟེར་སྐོར་སྐོར་གི་ནང་མ་དཔེ་ཅན་ཟེར་དང་བབ་ས་ཡོད་འདི་གི་ཀྱང་ན་ད་ཕལ་ཆེར་སྡེབ་སྦྱོར་འདི་ལྟར་ཡིན། བ་ཚིག་ལ་བྱ་བ་དཔེ་དང་བྱ་མང་ཆེན་པོ་ད་འུ་ཆོ་བཤད་སོང་དང་ཚིག་གི་ཀྱང་ན་ཚོ་དེ་འདི་དང་ང་མ་མོ་དང་མོ་བ་འདྲ་གི་ཅི་ནི། མཚུངས་པ་གསལ་བྱེད་ཀྱི་སྒྲ་བྱ་བ་ཚིག་ཏུ་མེད་ནི་བ་ཚིག་ཏུ་མེད་ནི་མ་ཚིག་བ་ཚིག་ད་མི་གོ་མི་གོ་ཐ་གི་ཙམ་མི་འདུག་ཐེངས་བྱ་བ་འདྲ་འདྲ་ཡིན་བྱ་ཐང་འདྲ་འདྲ་ད་ཅི་ར་དཔེ་མ་ད་འདི་འདི་འདི་བྱ་བ་ད་ག་རུ་བྱ་བ་འདི་ལ་གོ་གི་ད་མི་དེ་ཡོང་ཡང་ཅིག་གོ་ཡོད་ད་ཡང་གོ་བ་ཟེར་ནི་དེ་ཡོང་ཡིན་ནི་དེ་ནི་ཆི་ཟེར་ཟེར་གི་དང་ཚིག་གི་རྒྱ་ནག་ཚིག་ཐོན་ཆ་ནི་ད་དུང་ཡོང་འདི་ད་འུ་ཆོ་ངོ་མ་ཤིན་ཏུ་གོ་དཀའ་བའི་ཟིན་ས་ཚ་ན་ད་དེ་རང་མི་ཉན་གི་ད་ན་ངས་ང་རང་གི་ལྟ་ཚུལ་དང་ན་ངས་སྐྱེ་གི་བྱ་སོང་ན་རང་མི་ཉན་ནི། སྒྱུ་རྩལ་ཡིན་པའི་ཆ་ནས་ཡག་པོ་རེད། ཁོ་རང་གི་ཐུན་མོང་གི་ཁྱད་ཆོས་ཡོད་ནི་ད་རུང་ངོ་མ་ཆོས་ཀྱི་བོ་ཚང་མ་འོག་ཞིག་གི་ཕར་དུ་ཤོར་བ་རེད། ད་ནི་ཟེར་བཤད་མི་ཤེས། ངོ་མ་ཆོས་ཟེར་ཚང་གི་འདི་ནང་ན་ད་ཅང་མ་ནི་ཨ་ར་ད་ཅིག་ཚར་བའི་ལོ་ཅང་མི་རང་རོགས་ཤིག་ཡོད་ནི་ནང་དུ་ཡོད་ནི་རེད། ངོ་མ་ཁ་སྐད་ཆེ་དགོས་རེད། ངོ་དེ་ནང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད། འོ་ན་དེ་ཁྱད་ཆོས་དེ་ལ་ད་ཡག་ཅིག་ཡག་པོ་སོགས་ཀྱི་རྩ་བ་ནས་གོ་རྒྱུ་མེད་གི་ཟེར་འོང་དེ་གོ་རྒྱུ་མེད་པ་ལ་ཨ་ནི་ངོ་མ་ལ་ལ་ངོ་མའི་ཁ་སྐད་གོ་རྒྱུ་མེད་འདི་ལ་ལ་ཆི་ཟེར་གྱི་ན་རང་གི་གོ་བ་རེད། ད་དེ་ཡིན་ཟིན་ན་འགྲོ་ཞིག་མིན་འདི་ཁུར་གི་སྒྱུ་རྩལ་ཕ་རོལ་གི་ངོས་ན། བྲོ་བ་དང་གོ་བ་མེད་ནི་འདི་ཙམ་མིན་ནོ་རང་གི་ཡང་རེ་བ་ཡོད་ཤེས་མི་ཡོང་། དེའི་ནང་གི་ད་ཆི་ཟེར་ཟེར་ཡོད་ནི་ཅན་པོ་གོ་རྒྱུ་མེད་གི་ཟེར་བ་ནོ་སྤྱིར་བཏང་དུ་རགས་བཤད་ཀྱི་སྟེང་ན་ད་ཆི་ཟེར་ཟེར་འདི་ཚོད་ཀྱི་རེད། ཨོ་གི་ཤོང་ནི་དཔེ་ཅན་ཅག་པོ་སྐྱེ་རིགས་ཡོད་པའི་ངོ་ནས་བཤད་དེ་ནི་དེ་གི་ཕལ་ཆེར་དེ་གི་བར་འགྲོ་བ་ནི་ད་དེ་ངོ་མ་བཤད་སོང་ན་ཡང་ཁོང་ཕན་ཚུན་ཚིག་རེ་སུ་མཐོ་ས་རེ་ཡོད་སུ་བསམ་དུ་ཆུ་གི་ད་འདི་རིགས་རྣམ་པ་གི་ཆུ་ད་ཚིག་རེ་ན་གི་མ་རེད། དེ་མོ་ཡོང་དུས་ཕྱིར་ར་ངོ་མའི་སྐོར་སྐོར་ང་མ་སོང་ན་བ་ད་ཅི་ཚང་མ་འོ་དེ་ཅི་ཆེ་ནས་ངོ་མའི་ཡན་ལ་དེ་ནས་ད་ཅི་ཆེ་ཟེར་ཟེར་དང་ད་ཡིན་ན་མ་ན་རྣམ་པ་ཀུན་ཏུ་དཔེ་དང་དཔེ་ཅན་གཉིས་ཀ་ཆེ་ད་དེ་སྦྱོར་གི་འདུག་མ་རེད་ཟེར། ད་དེ་དེ་གི་དཔེ་བཤད་དུ་སོང་ན་བ་ཚིག་དཔེ་ནི་དཔེ་ཅན་ཟིག་གི་ད་ང་མ་དོན་ཐུབ་བསམ་གི་དཔེ་ཅན་ལོ་རུ་སོང་ན་དོན་ཐུབ་མ་དཔེ་ན་ད་ཅི་དཔེ་ཅན་གཉིས་པ་མ་འོངས་མཚོན་པའི་ཐབས་ལམ། ད་ཆི་ཟེར་ཟེར་གི་སྙན་ངག་གི་ཁུར་གི་ཐུན་མོང་མིན་པའི་ཁྱད་ཆོས་དང་ངོ་མཚར་བཤད་ན་ནི་ཆི་ཟེར་ཟེར་གི་མཚོན་པ་གི་ཐབས་ལམ། མཚོན་བྱེད་ཟེར། ད་རིགས་དུ་བཤད་བྱེད་ཀྱི་བཤད་བྱེད་ཀྱི་ནང་དུ་མི་ཚིག་གི་བཤད་བྱེད་ཀྱི་རྩེ་མོ་དང་རྩེ་རིས་ད་མཚོན་བྱེད། མཚོན་བྱེད་ཀྱི་ཐབས་ལམ། འདི་མཚོན་བྱེད་ཀྱི་ཐབས་ལམ་ཟེར་བ་ནོ་ད་ཆི་ཟེར་ཟེར་གི་སྤྱིར་གི་སྐད་ཆ་མང་བོ་ཟིག་ཐད་ཀར་དུ་ཁུར་གི་བཤད་ས་འགྲོ་ནི། སྐད་ཆ་མང་བོ་ཟིག་ཐད་ཀར་དུ་བཤད་ས་འགྲོ་ནི་མ་རེད། བཤད་ཟེར་གི་མིན་ན་སྐད་ཆ་འདི་འགྲོ་མི་རུང་གི་ཆི་གསར་གཏོད་བྱས་ཡོད་དགོས་ནི་ད་དུང་སྒྲ་རྟོག་ལྟ་བུ་ཟིག་ནི་འདི་ད་རུང་ཆི་ཟེར་ཟེར་གི་འཕེལ་རྒྱས་མང་བོ་ཟིག་མ་སོང་ན་འཇིག་རྟེན་གི་ཤེས་བྱ་དང་གསང་བ་དང་ལྐོག་གྱུར་མཐའ་མེད་པ་ཟིག་ནི་འདི་ཚང་མ་སྐད་ཆ་གི་སྤྱིར་གི་མཚོན་མི་ཐུབ་ད་ད། དེ་སྐད་ཆའི་འཕེལ་རིམ་སོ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 ་མཚོན་གྱི་མིན། མི་སྣ་སྟོབས་ཤུགས་སྐད་ཆ་འདི་གི་ཐད་ཀར་དུ་བཤད་བཏང་ས་མི་འགྲོ་ནི་ཤིན་ཏུ་མང་། ད་དཔེར་ན་སྔ་ཕྱི་དེ་དང་འུ་ཆོ་ངོ་མའི་ཅིག་ད་ཆོས་ཀྱི་དཔེ་དེ་ལྟ་བུ་སྒོམ་གྱི་སྣང་བ་ལྟ་བུ་ད་འདི་ཐད་ཀར་དུ་ངོ་མའི་འུ་ཆོའི་སྐད་ཆ་རིག་པ་གི་བརྗོད་ཐུབ། འདི་ད་དུ་མི་རིགས་དེང་སང་གི་ཅིག་ཚན་རིག་དང་མི་སྣ་ཆེད་དུ་ཟེར་ན་ལྐོག་གྱུར་གི་དེ་ཁྱབ་ཁོངས་མང་བོ་ཟིག་ན་འུ་ཆོས་འདི་ཐབས་རིག་ཅིག་ཟེར་ཐབས་མི་ཉན་མཁན་མང་བོ་ཡོད། ད་མི་ཤེས་མི་ཤེས་གི་ཅིག་དང་མ་ཟ་གི་འཐུང་གི་ཟིག་དེ་ལོག་ཅིག་འཚོ་བ་ཡོད་ཤེས་ཟིག་དེ་ཡང་ན་དེ་ཡིས་ཟིག་ད་རིག་གཞུང་འདི་གི་དེ་མོ་གི་ནང་བོད་ཀྱི་སྐད་ཆ་འདི་ཙམ་འདྲ་ཟིག་ལོག་ཅིག་ད་རུང་གསར་གཏོད་ཐུབ་བོ་ནི། ད་ལྟའི་ཐ་ན་འདི་གི་ཐད་ཀར་དུ་བཤད་ས་མི་འགྲོ་ནི་མང་ནི་རེད། དེ་ན་དེའི་ནང་ལ་དབྱེ་བ་ཕྱེ་སོང་ན་གཉིས་འདྲ་ཟིག་གཅིག་ཆི་ཟིག་ཟེར་ན་ལྷག་དོན་རེད། ལྷག་དོན་ཟེར་གོ་ནི་དེའི་ལྷག་དོན་འདི་ཕལ་ཆེར་ཤེས་ནི་རེད། ད་དོན་ཆི་ཟིག་ཟེར་བ་ཟིག་ཐ་སྐད་དུ་བཤད་གོ་ནོ་ད་ཅུང་ཙམ་ཁ་ཁ་རེད། ཐ་སྐད་དུ་ད་འུ་ཅག་བཤད་གོ་ནོ་ཟླ་བ་དང་ཉི་མ་གཉིས་ཀྱི་བར་ན་ད་དཔེར་ན་ཆི་ཟིག་ན་འུ་ལོ་55ཡོད་གི་ཟིག་ཁ་ཆི་ཐུང་ད་ད་ད་ཟིག་སྐད་དུ་རེད། ཐ་སྐད་དུ་ད་ནི་ཆ་གོ་རྒྱུ་མ་སྐད་ཡར་འགྲོ་ཐུབ་པ་མར་མར་འགྲོ་ཡོང་མ་ད་ཟིག་སྐད་དུ་རེད། ད་མི་ནི་གཞན་པ་ཟིག་བཤད་གོ་ནོ། འོ་ན་ཆི་ཟིག་ཟེར་གི་ནི། དཔེར་ན་གོང་བཤད་གོ་མཁས་པ་རྣམས་ནི་མེད་ན་འཇིག་རྟེན་སྣང་བར་སྣང་བ་ཉིད་དང་ནི་ཟེར་ཁ་ཆི་ཐུང་ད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 ་ནི་ཟིག་ལྷག་ཏུ་ནི་ནི་ཟིག་ནི་མཁས་པ་མེད་དུས་འཇིག་རྟེན་གྱི་ནང་ན་མང་གི་མེད་གི་ཟིག་ནི་དུ་མ་རེད། རང་མ་ཤི་མ་མ་གི་ཆ་དང་ཉི་མ་ཤར་གི་མེད་ནི་མ་ནོག་གི། མཁས་པ་མེད་དུས་མུན་ནག་ཟིག་ནི་མཁས་པ་མེད་ནི་བཟུང་སྟེ་གི་ཉི་མ་ཤར་གི་མེད་ནི་མ་ནོག་ཞིག་གོ་ནི་རུ། ད་ཆི་ཟེར་གོ་ནི་ཟིག་དེ་ལྷག་ཏུ་ནི་དེ་ལྟར་གི་སྐད་ཆ་ཁ་སྐད་ཟེར་རུ་མུན་པ་ཟེར་གོ་གི། དེ་འདི་མུན་པ་དེ་མུན་པ་གི་མ་གོ་ཉན་ནི་མ་རེད་གོ། འདི་མུན་པ་དེ་ད་འུ་ཆོ་ཆི་ཟིག་ཟིག་འོག་གི་འགྲོ་བ་མིའི་ཤེས་རིག་དང་དཔལ་ཡོན་མ་དར་གོ། འདས་གོ་གོ་ནི་རེད་བསམ་ངོ་ཆ་ཆེ་བོ་ཁྱོད་ལྟོས་ཆི་ཟིག་ཟིག་ལྷག་དོན་ལྷག་དོན་དེ་འུ་ཆོ་ཅུང་ཙམ་ཙམ་མོ་ཡིན་ན་འུ་ཆོ་རྒྱུན་པར་བཤད་གོ་ནོ་དེ་རེད། ད་འདི་སྙན་ངག་གི་སྐབས་ན་ཤིན་ཏུ་མང་། ད་དཔེར་ན་འུ་ཆོ་རྒྱུན་པར་གི་སུས་ན་ཤེས་རྒྱུ་ཟིག་གི་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་གི་ནང་ན་དཔེར་ན་ཆུང་ཆུང་ད་རྒྱ་གི་གླུ་འདི་ཡང་ད་མང་གི། ད་འུ་ཆོ་བོད་གི་ཅིག་ལ་མང་ད་མང་གི། དེ་ནང་གི་དཔེར་ན་འུ་ཆོ་གཅིག་བཤད་ཁ་ཡི་སྟེང་ན། འུ་ཅག་དབུ་ལ་བཞེས་སོང་། དབུ་རྐྱང་རྒྱབ་ལ་གཡུགས་བྱུང་། ག་ལེར་ཕེབས་ཤིག་ཞུས་པས། ག་ལེར་བཞུགས་ཤིག་གསུངས། དེ་ཟེར། དེ་དེ་ཐད་ཀར་དུ་གོ་རང་ན་དེ་ཚུལ་དེ་རེད་དེ། ཇོ་ཐོ་རྒྱལ་བའི་ཐང་ཆེན་ཞལ་གོ་གོ་ནི་ནི་དེ་ཡིན་ད་ཆི་ཟིག་ཟིག་ཡིན། ད་ལྷ་ས་གི་ག་ལེ་ཕེབས་ཟེར་ག་ལེ་བཞུགས་པ་ཟེར་གི་དེ་ཟེར་གི་ཟེར་གི། དེ་སྙན་ངག་ཆི་ལ་སོང་། འོ་ཞེས་རང་གི་ཐད་ཀར་གི་གོ་བ་དེ་ཧ་ནི་ཅང་མེད་ན་དེ་སྙན་ངག་ལོག་ཙམ་རེད་གི། ཨ་འུ་ཆོ་གི་འདི་པར་ཟེར་ཁ་ཅིག་ཐོང་ད་ད་ད་ཅིག་དོན་གྲུབ་ཁྱིམ་མ་མཛེས་སོང་། ད་འོ་ཇ་དཀར་ཡོལ་གང་འཐུང་དེ་ནི་སྒོ་ལ་བུད་ཐལ། ད་ཟེར་ཁ་ཅིག་ཐོང་ད་ད་མི་དེ་ཁྲོད་དུ་པ་ནི་དེ་མི་ར་ཁྲོད་དུ་མ་དེ་ཁྱེད་ཆུ་གི་ར་དུ་ད་ཅི་མ་དེ་ཁྱེད་གི་དེ་ཅིག་ད་ཧ་ནི་གོ་རྒྱུ་མེད་དེ་དེ་ནང་དོན་ཅང་མེད་གི་མོ་རེད། དེ་ན་ད་ཡི་གི་དེ་ར་བ་སོང་ཁྱེད་མོ་དེ་ཅིག་ཁ་ཁ་ཟེར་ད་མ་ཟེར་བྲོ་བ་ཟིག་བཤད་ཡོང་ནི་རེད་ཟེར། ད་དེའི་ཁྱོད་ན་ལྷག་དོན་ཟིག་གཏོང་གི་ད་ཚིག་ངོ་མ་འདི་ཙམ་ཨ་མཆོད་གི་དེ་རིགས་ཟིག་གོ་རྒྱུ། དེ་འདྲ་སྙན་ངག་གི་ཁམས་ན་ཡོད་ནི། དེ་མོ་ཟེར། ད་དཔེར་ན་འུ་ཆོ་གི་རྒྱུན་པར་ཅིག་འུ་ཆོ་གི་ཅིག་ཟེར་དཔེ་ཟེར་གི་ཁ་ན། ཤ་ར་ཧོང་པོ་དེ་བསམ་ནི། གཞི་རྟེན་བློ་ཐག་ནི་མ་ཆོད། ཀ་བ་འགྲོ་སྙིང་གིས་དོགས་ཏེ་མདའ་མོ་འཕེན་ཐག་ཀྱང་མ་ཆོད་ཟེར་གྱི་དེ་མོ་འདྲ་མོ་སྔོན་མ་མི་ཤེས་མི་འདུག་ཟེར། དེ་ལྟ་ཧ་ནི་ཆེ་གོ་རྒྱུ་མེད་ན་ད་དེ་ནང་དོན་ཆེ་ཆེ་ཟིག་བྱས་པ་ད་ཅིག་ཚང་མས་སྙན་ངག་འདྲ་ཟིག་རེད་བསམ་ནས་རང་གི་རེ་ཞིག་ཡིན་ནོ་ཡོད་དུས་དང་གཞན་གྱི་ར་བ་འདི་སྙན་ངག་རེད་ཁོ་ཟེར་བསམ་དུས་ཁུར་གི་ད་ཧ་ཆོད་ན་ཅིག་གོ་རྒྱུ་བཟོ་ནས་ཚིག་གི་ངོ་ཧ་ཆོད་ནས་དེ་ན་གང་ལ་བསྡད་ན་འདུག་གི་ད་ཅིག་ཞིག་གི་སྐབས་དུ་གི་ནང་གི་ད་ཧ་ན་ད་དཔེར་ན་ཆོད་པ་ནང་བ་ཅིག་ད་དཔེར་ན་ཤ་བཟོ་དང་ན་འདི་ནི་རྗེས་སུ་བཟུང་དུ་བ་དང་ད་ལོ་མ་འདི་ཆུ་ཚོད་ཟིག་ཆུ་འདི་ལོ་ཆུ་ཟེར་གི་ད་ངོ་མི་བཟུང་བས་ནི་ལག་པ་ཚིག་འགྲོ་མི་དང་ན་ཛ་མ་ཆགས་དང་ཡིན་ཆང་བོ་ད་འདི་ཕན་འཇོག་གི་རེད། ཧོག་གི་མ་མ་ཧོག་ནི་གང་ཁ་ཀྱང་ཀུན་འཇོག་གི་རེད། དེ་ན་མི་ཕན་ཙམ་སྐྱེར་བཏང་ན་ཨོ་གང་གི་སོ་དང་ནི་ད་གང་གི་ར་དེ་ད་ཅིག་ཡིན་རྒྱུ་ད་ཉེ་པོ་བསམ་གི་ཡང་ཅིག་ཡང་ཐོ་ཐག་ར་མ་ཆུ་ཕན་ཐག་ར་མ་ཆུ་ད་ཞབས་གང་མི་འདི་གི་དེ་འདི་མི་ཡོང་ཟིག་རེད། འོ་ན་དེ་ཆི་ད་ཡོང་ཟིག་ད་ཧ་ན་ལྷག་དོན་ཟིག་ང་རང་གི་ད་ཚད་ནང་ན་ལྷག་དོན་ཟིག་དགོས། འདི་ལྟ་བུ་མང་གི། ད་དཔེར་ན་ཞིག་པ་ན་ཆུ་མང་བོ་བཤད་ཚང་མས་ཤེས་ཀྱི་དང་ཟེར། འདི་སྙན་ངག་མཚོན་པའི་ཐབས་ནི་ད་ལྟ་འདི་ཆི་ཟེར་བ་རེད། འདི་མཚོན་ནི་རེད། མི་བཤད་མཚོན་ནི་དེ་ཆ་མི་དོན་ཐད་ཀར་དུ་བཤད་དོན་མིན་ནི་ཟེར། རྒྱུན་པར་གི་བྱིས་སྐད་ཆ་ཟིག་གི་དེ་ཡང་ན་མ་ཡིན་ཟིག་མཚོན་དགོས་དེ་ལྟ་བུ་མང་བོ་རེད། གཉིས་པ་ད་དེ་ནང་གི་ཆི་ཟེར་ཟེར། བརྗོད་མེད་བརྗོད་པ། བརྗོད་མེད་བརྗོད་པ་ཟེར་བ་ད་ཆི་ཟེར་ཟེར། བརྗོད་ཀྱི་མེད་ནི་ཟེར་བརྗོད་བསམ་འགྲོ་ཟེར། ད་མི་འགྱོ་དུ་མི་ཟེར། ད་འུ་ཆོས་ཚང་མས་བཤད་ནོ་ད་ངོ་མ་ཆི་ཟེར་ཟེར། འུ་ཆོ་དེ་ཡོང་ནི་རེད། དེ་ནི་ཅི་འདི་ཁྱོད་ལ་ད་འུ་ཆོས་ཚང་མས་ཡོང་ནི་ད་སུ་ཡིན་ན་ཤེས་ནི་བཟོ་རུང་ཇི་སྲིད་དངོས་པོ་གཤིས་ལ་གནས་གྱུར་པ། དེ་སྲིད་མཁས་པའི་ཚིག་ནི་ལྐུགས་པར་གྱུར། རང་བཞིན་གཤིས་ཀྱིས་ཕྲ་བའི་གནས་ལུགས་ཀུན། རྣམ་གསུམ་བརྗོད་པའི་ཡུལ་ལས་འདས་པར་བཤད་ཟེར། དེ་བ་བོད་ཀྱི་གང་འཇམ་པོ་ཡིན་ན་གཤིས་ཐོག་ལ་བབ་ཁྱེར་ན་འདི་ནི་རང་གི་སྐད་ཆ་གི་བཤད་ས་མི་འགྲོ་ནོ། དེ་མོ་ཟེར་ནི། ད་འུ་ཆོས་རྒྱུན་པར་མི་ཤེས་ར་བཤད་གོ་ནོ་ད་འུ་ཆོས་འོ་ཞིག་ལྟ་བའི་སྟེང་ན་ཅིག་ག་ར་འུ་རུམ་དེ་ཆི་ཟེར་གི་རང་སོ་མ་སོ་སོ་ད་ཚང་མ་ངར་བ་རེད། ངར་བ་ཁྱབ་མ་ཁྱབ། ད་འུ་ཆོའི་སྐད་ཆའི་ནང་ཆི་ཟེར་ནི་རེད། ང་ཟེར་གི་དེ་ཐ་སྙད་དེ་ཡོད་རེད། དེ་གི་འུ་ཆོས་བཤད་བཤད་ནི་རེད། འོན་ཀྱང་ཆི་ཟེར་ན་འུ་ཆོས་གི་མངོན་སུམ་དུ་ཤེས་ནི། སྐད་ཐོག་ཞིག་ནས་ཁ་ཡི་སྟེང་ནས་ངར་ངར་གི་དང་འདི་འོ་མ་གི་ངར་ཟེར། འདི་ཀ་ར་གི་ངར་ཟེར། འདི་སྦྲང་རྩི་གི་ངར་ཟེར་བསམ་གི་འུ་ཆོས་ཤེས་གི། ད་འུ་ཆོའི་སྐད་ཆའི་ནང་ཡོད་ནི། ད་མེད་དེ་ནི་འུ་ཆོས་གི་ཅིག་འདུག་གི། ད་རང་ང་ཅིག་འདུག་ད་ངར་མི་ཟེར། ད་གཞན་པ་ཟེར་ས་འགྲོ་མ། ད་འོ་མི་དེ་ཁ་མི་ཟེར་ས་མི་འགྲོ། འུ་ཆོས་རོ་ཕྲུག་མཚོན་བྱེད་མི་ནི་དེ་རོ་རེད། རོ་ཕྲུག་ར་དེའི་ཐ་སྙད་མི་ནི་འུ་ཆོས་མེད། ངར་གི་ངར་གི་ནང་འུ་ཆོས་ཡོད་ནང་ཐ་སྙད་མང་བོ་འུ་ཆོས་མེད། མེད་དང་ན་ད་ཆི་ཟེར་ཟེར་ར་རང་གི་མྱོང་བྱེད་ཟེར། ད་ཨང་ད་ང་རང་གི་ཤེས་ཀྱི་ཟེར། ད་དེ་མི་དེ་ཁྱོད་བཤད་དུས་གོ་བ་མེད་གི། ད་དེ་ཡིན་ཀྱང་དེ་ལྟ་བུ་ཟེར། དེ་མོ་མང་ནི། འོ་ན་འདི་ད་གོང་ནས་བཤད་གོ་ནོ་དཔེར་ན་ཅིག་ངོ་མ་འུ་ཆོས་ད་ཆོས་ཀྱི་དེ་ཉིད་འདྲ་འདྲ་ད་གོང་གི་ནང་འདི་མི་འདི་ཆ་སོགས་ཤིག་བཤད་གི་འདུག་ད་ལྟ་མང་ནི་རེད། འོ་ན་འདི་སྤྱིར་འཇོག་རྒྱུ་རེད་ཟེར་ན་སྤྱིར་བཏང་གི་མང་ཆེ་རེད་ད། སྤྱིར་བཏང་མང་རེད། ཕལ་ཆེར་ད་དུ་རང་རང་གི་ཅིག་རང་རང་གི་མྱོང་བ་ཟིག་མ་གཏོགས་འདི་ནི་ད་གཞན་པ་གི་ཁྱད་ཆོས་ཆི་ཟིག་ཡོད་རེད། གསུམ་པ་ནོ། སེམས་ཀྱི་ལོངས་སྤྱོད་བྱེད། ད་འདི་ནི་ཁི་གི་ཁྱད་ཆོས་ཅིག་སེམས་ཀྱི་ལོངས་སྤྱོད་ཟེར། སེམས་ཀྱི་ལོངས་སྤྱོད་འདི་ཆི་ཟིག་ཟེར། སྤྱིར་གི་འུ་ཆོ་གི་རིག་གནས་ཡིན་ན་ཆོག་གི། སྒྱུ་རྩལ་ཡིན་ན་ཆོག་གི། སྙན་ངག་ཡིན་ན་ཆོག་གི། འདི་འུ་ཆོ་གི་འདུ་ཤེས་འཛིན་སྟངས་ཀྱི་ཁྱབ་ཁོངས་ནང་ལྷག་ཡང་ན་ཆི་ཟིག་ཟེར་ན་འུ་ཆོ་གི་སེམས་ཁམས་ཀྱི་ཁྱབ་ཁོངས་ཀྱི་ནང་གི་ཁོངས་གཏོགས་ཟེར། དེའི་ནང་གི་ཆི་ཟིག་ཟེར་ན། སྐད་དུ་བཤད་སོང་ན་སྙན་ངག་ཀློག་རྒྱུ་བོ་འདི་འདིའི་ནང་གི་རང་གི་སེམས་ལ་སྤྲོ་བ་སྐྱེད་ཀྱི་ལོངས་སྤྱོད་ཟེར། དེ་གཙོ་བོ་ཆི་ཟིག་གི་ཁྱད་ཆོས་ཡོད་ནི་ཟེར་གྱི་ན། ཡིད་གཡོ་སེམས་འདྲོངས་སྒྱུ་རྩལ་གྱི་རོ་མཆོག་སྟོར། ད་དཔེར་ན་ཁྱོད་རང་གི་ཡིད་དུ་ལས་འགུལ་ཐེབས་ཀྱི་འདུག་ཡིད་གཡོ་བར་བྱེད་པ། སེམས་འདྲོངས་ཟེར་ན་འུ་ཆོས་ད་སེམས་འདི་རྙོག་བསྡད་ནོ་ནི་སྐབས་སུ་ད་ཅིག་ཙི་གེ་ཟིག་དྭངས་མོ་ཡེ་བཏང་ནས། ད་འུ་ཆོས་ངོ་མ་ཅིག་སྔ་ཕྱི་ཆོས་དང་སོ་སྐྱེ་མེད་དུ་བཤད་ཀྱི་ཡོད་ནི། ད་དཔེར་ན་ཕྱི་རོལ་དང་ནང་གི་ད་ག་པ་དང་ན་མར་བཏང་རྒྱུ་ཅན་པོ་དེ་རེད། སྙན་ངག་ར་གི་སེམས་འདྲོངས་ཀྱི་ནུས་པ་ཡོད་ཟེར་ནས། དེ་ནས་སྒྱུ་རྩལ་གྱི་རོ་མཆོག་ཏུ་ཟེར། ད་སྒྱུ་རྩལ་དང་གི་སྤྲོ་བ་ཁྱད་པར་ཅན་ཟིག་སྤྲོ་བ་ཁྱད་པར་ཅན་ཟིག་སྤྲོ་བ་མྱོང་གི་ཡོད་ཀྱི། དེ་མོ་ཟིག་གི། དེས་མ་ཚད་ཆི་ཟིག་ཟེར་ན་མི་ཡི་གཤིས་ལ་སྒྱུ་རྩལ་གྱི་ས་བོན་འདེབས། དེ་མོ་དེ་ཡིན་ཡིན་གི་ཁུར་གེ་དེའི་ཕྱོགས་ཀྱི་སྒྱུ་རྩལ་གྱི་རྟོགས་པ་འདྲ་ས་གི་ས་གི་འདུག་གི་ཆ་མོ་ད་འོ་ཆི་གི་དེའི་ཕྱོགས་སྒྱུ་རྩལ་གྱི་བོན་སྐྱོད་ཐུབ། དེ་དག་དེའི་འཁོར་དང་བཅས་པ། དཔེར་ན་དེའི་ཆི་ཟིག་ཟེར་ན་དེའི་བརྩམས་ནས་གི་ནི་ད་བསྟན་བཅོས་དང་བཅས་པ། ད་ཀློག་མཁན་དང་བཅས་པ། དེ་ནི་ཡིན་བཞིན་དུ་ཧ་ར་ཧ་ར་སྐྱེ་འདུག་གི་ཆ་མོ་མང་བོ་ཟིག་ཡང་ས་སྒྱུ་རྩལ་གྱི་ཕྱོགས་ཁྲིད་ཡོང་ཐུབ། དཔེར་ན་ཆི་ཟིག་དཔེར་ན་ང་རང་གི་ལྟ་ཚུལ་ནི་བོད་ལྟ་བུ་ཡིན་ན་སྒྱུ་རྩལ་གྱི་ས་བོན་ཐེབས་པ་ནི་བག་ཆགས་ཐེབས་པ་ནི་མི་རིགས་དང་ཟིག་འུ་ཆོ་གཞན་པ་མི་དགོས། ད་རུང་འུ་ཆོ་གི་ཟིག་འུ་ཆོ་གི་འགྲོ་ཤ་ཐོག་ནོ་ལ་ཡང་འགྲོ་སོང་ན་སྐྱབས་ཀྱི་ཕུལ་ནོ། ད་འུ་ཆོ་གི་འགྲོ་ཤེས་ཀྱི་ནི་སྐར་ཆེན་ཤེས་ན་འདི་ད་ཁ་ཤེས་ཀྱི་ནི་ལ་ལས་ཤེས་སོང་། ད་གང་ལྟར་བྱས་ཀྱང་འདི་འགྲོ་འདུག་གི་ཆ་ཡོད་ན་ཆོག་མེད་ན་ཆོག་མི་རིགས་གཞན་ན་མི་འདྲ་གི། དེ་ཆི་ཟིག་ཟེར་ན་ཁུར་གེ་བ་གི་ཅིག་དཔེར་ན་ཅིག་ཅིག་གཞི་དང་སྤྲོ་བ་ཨ་ཙ་དགའ་མི་ཟིག་གི་རང་འདིར་གི་བསྡད་དེ་ལོ་ན་ཧ་ད་ཟིག་གི་བ་ཟིག་གི་ཅིག་གི་ཅིག་སྤྲོ་ཟིག་རེ་བ་ཟིག་འཆམ་འཆམ་གི་ཁུར་གེ་སང་ཟིག་ལ་ཅིག་ད་ངོ་མ་འུ་ཆོ་གི་ད་བར་གི་འདི་ཆི་ཟེར་གྱི་རེད། འདི་དོན་གྲུབ་ཟིག་ན་ཤོག་ད་ཅིག་ལྟད་མོ་ཟིག་འདྲ་མ་ཤོག་ཟིག་འདྲ་མ་ཟིག་ལ་ཁྱེར་མོ་ཁུར་གེ་ལ་ཅིག་སོ་མོ་ཟིག་འདུག་ཁྱེར་ང་ར་ག་ན་ལྟར་ཅིག་འགྲོ་བསམ་གྱི་མི་འདུག་ང་བ་ཟིག་ལ་བག་ཆགས་ཟིག་ཁུར་གེ་ཅིག་ལ་ས་ལོང་། དེ་ལྟར་ནང་བཞིན་གྱི་ར་དེ་རེད། དེ་ནང་བཞིན་གྱི་ད་ཆི་ཟིག་ཟེར་འུ་ཆོ་གི་ངོ་མ་མཁས་པ་འཛམ་བུ་གླིང་ན་མང་བོ་ཡོད་གི། དེ་དང་ཁྱད་པར་ཅན་ཟིག་ལ། འཛམ་བུ་གླིང་གི་མཁས་པ་དེ་རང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 ་གི་ད་ཚན་རིག་པ་ཡིན་ན་ཚན་རིག་གི། ད་འུ་ཆོ་གི་སྤྱི་ཚོགས་ཀྱི་ཚན་རིག་སྨྲ་བ་ཡིན་ན་དེ། མཚན་ཉིད་རིག་པ་སྨྲ་བ་ཡིན་ན་དེ། ལོ་རྒྱུས་སྨྲ་བ་ཡིན་ན་རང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 ་གི་ཁྱབ་ཁོངས་མཁས་ནི་ཟིག་ནི། སྙན་ངག་མཁས་ནི་ཡང་ཉུང་ཉུང་ཟིག་སྒྱུ་རྩལ་མཁས་ནི་དེ་ཉུང་ཉུང་ཟིག་སྐོར་ཟིག་བོད་གི་མཁས་པ་ཟིག་ཡིན་དང་ན། རྒྱལ་སྤྱི་རྒྱ་ཁྱབ་བ་ཡིན་མ་རེད། སྤྱིར་བཏང་གི་བོད་གི་ལོ་རྒྱུས་སྟེང་གི་མཁས་པ་ཟིག་ཡིན་དང་སོང་སྟེ་ཕལ་ཆེར་སྙན་ངག་སྨྲ་བ་ཟིག་ཡིན་པས་ཁྱབ་བསྡད་འདུག་དེ་ཆི་ཟིག་ཟེར་ཏེ་ཁུར་གེ་སྔོན་མ་བག་ཆགས་འཇོག་གི་སྟེང་གི་ད་ཆི་ཟིག་ལོ་རྒྱུས་སྒྱུ་རྩལ་གི་རྟོག་བཏགས་འདི་ལ་བག་ཆགས་ད་ཙ་ཟིག་རྒྱུད་ལ་ཡོད་ནི། སྒྱུ་རྩལ་གི་ས་བོན་རྒྱུད་ལ་ཐེབས་བསྡད་འདུག་ཟེར་ནི། དེ་གི་དེའི་ཁོར་ཡུག་གི་གཅིག་དང་གཅིག་ལ་ད་ཤུགས་རྐྱེན་ཡིན་ཁྱེར་ནི་ཡིན་ན་ད་ཆི་ཟིག་ཟེར་སྙན་ངག་རོ་མངར་རོ་ཁུར་གེ་མྱོང་ཐུབ་ནི། གཞན་གི་མྱོང་མི་མྱོང་ས་ནི། སྒྱུ་རྩལ་གྱི་རོ་མངར་མྱོང་ཐུབ་ནི། གཞན་གྱི་སྙན་ངག་གི་ཉམས་མེད་ས་ནས་ཁུར་གེ་སྙན་ངག་གི་ཉམས་འཛིན་ཐུབ་ནི། དེ་མོ་གི་དཔེར་ན་མི་རིགས་ཟིག་རེད་མོ། དེ་ལྟ་ན་ད་ཆི་ཟིག་ཟེར་ནས་སྙན་ངག་ར་ཁུར་གེ་ཆི་ཟིག་གི་ཁྱད་པར་ཡོད་ནི་རེད་ཟེར་གྱི་ཡོད་ན། གཅིག་རང་གི་ཡིད་དུ་གཡོ་སེམས་འདྲོངས་སྒྱུ་རྩལ་གྱི་རོ་མཆོག་སྟོར་ནི། གཉིས་རང་གི་གཤིས་ལ་སྒྱུ་རྩལ་གྱི་ས་བོན་ཟིག་འདེབས་ཐུབ་ནི། མི་དང་ཡང་ན་དེའི་ཁོར་ཡུག་གི་མི་ཐམས་ཅད་ཀྱི་སྙན་ངག་གི་གཤིས་ཀ་དེ་སྐྱེད་སྲིང་ཡེད་ཐུབ་ནི། སྒྱུ་རྩལ་གྱི་གཤིས་ཀ་དེ་སྐྱེད་སྲིང་ཡེད་ཐུབ་ནི། དེ་མོ་གི་ཁྱད་ཆོས་ཡོད་གི། ད་འདི་སྒྱུ་རྩལ་དང་སྙན་ངག་གཉིས་ངས་རྒྱུན་པར་ན་མིན་ན་ཅིག་ལ་ཟེར་གི། ད་དུང་ནི་འུ་ཆོ་གི་རྩོམ་རིག་བཤད་སོང་ན་རྩོམ་རིག་ཟིག་དང་སྒྱུ་རྩལ་རྩོམ་རིག་ཟིག་གཉིས་ཡོད་ན་འདི་ཚང་མ་ཤེས་ནི་ཅུང་ཙམ་ཁྱད་པར་ཕྱེ་ཐུབ། སྙན་ངག་འདི་ཁུར་གེ་སྒྱུ་རྩལ་གྱི་རང་བཞིན་ཟིག་རེད། སྒྱུ་རྩལ་གཞན་དང་སྙན་ངག་གི་བར་འབྲེལ་བ་གཏིང་ཟབ་མོ་ཟིག་ངོ་མ་ཆི་ཟིག་ཟེར་ན་འུ་ཆོ་རི་མོ་འབྲི་རྒྱུ་ལ་སྙན་ངག་གཉིས་བར་ན། ད་ཟེར་མི་ཤེས་གི་ཟེར་ནི། ངས་འདང་ར་ཅང་མ་རྒྱབ་ཟེར་ནི། ཤེས་གི་ཟབ། འབྲེལ་བ་ཟབ། རོལ་མོ་ད་ལྟ་སྙན་ངག་གཉིས་བར་འབྲེལ་བ་ཟབ། ཐ་ན་གླུ་གར་ད་ལྟ་འདི་མོ་སྙན་ངག་གཉིས་བར་འབྲེལ་བ་ཟབ་གི། འདི་བ་ཁུ་ཆུ་ཡར་ལོ་སོང་གི་སོང་གི་ང་ལྟ་བུའི་ནང་ན་ཅིག་མཚམས་མཚམས་མྱོང་གི་མྱོང་གི་ཡོང་རྒྱུ་བཟོ་གི། དེ་འདི་ཟེར་མི་ཤེས། དཔེར་ན་ཆི་མོ་དཔེར་ན་རི་མོ་འབྲི་བ་ནི་སྐབས་སུ་ད་ཧར་དེ་ནི་ཁུར་གི་རི་མོ་འབྲི་གི་གོ་ནི་རེད། ད་དེའི་བ་ཁུ་ཅིག་ཏོག་ཏོག་ཡ་ཚུལ་ད་ལྟ་དེའི་ཅིག་ཕྱིར་སྐོར་ན་སྨྱུག་ཁ་འགྲོ་ཕྱོགས་ད་ལྟ་དེའི་མདངས་རྒྱབ་ཕྱོགས་གི་དེའི་མཛེས་ཆ་འདོན་ཕྱོགས་ཟེར། ད་ཨོ་ད་ནི་སྙན་ངག་སུ་འབྲི་རྒྱུ་ན་འདི་འདི་ད་ཕལ་ཆེར་འདྲ་བོ་མོ་བསམ་གྱི་གི་དེ་མོ་ཆི་ཟིག་ཟེར་ན། འབྲེལ་བ་ཤིན་ཏུ་གཏིང་ཟབ་དང་དེའི་སྟབས་ཀྱིས་ན་ཆི་ཟིག་གསེར་གྱི་སྒྱུ་རྩལ་གྱི་ཕྱོགས་གཏོགས་འབུ་སྲིད་ཅན་སྙན་ངག་འདི་སྒྱུ་རྩལ་གྱི་ནང་གསེས་ཟིག་དེ་མོ་གི་ནི་སྒྱུ་རྩལ་ཟེར་བ་ནོ། དེ་ཡིན། གཏེར་ཁ་འུ་ཆོ་གི་རྩོམ་རིག་གི་ནང་ན་ར་འུ་ཆོ་ལ་ལ་ལ་ནི་འུ་ཆོ་གི་རྩོམ་རིག་ཟེར་ནོ་དེ་སྒྱུ་རྩལ་རྩོམ་རིག་ཡ་ད་ ངོ་མ་བོད་གི་ཆོས་ག་བ་ལྟར་ལྟར་ཁྱབ་པ་ཞིག་ཡོད་མ་རེད། དེང་སང་ཁྱབ་པ་ཡོད་འདུག་དེ་ཡིན་ན་ཤེས་དགོས་ཀྱི་ད་ཤེས་མེད་ཟེར་གོ་ཉན་པར་མི་ཆོག་ལ་ཡོད་ཡོད་གི་དེ་བཤད་སོང་ན་རྩོམ་རིག་སྨྲ་བ་ཟེར་ཚིག་འདི་གི་ནི་ད་གཅིག་ལོ་རྒྱུས་དང་འབྲེལ་ནས་ང་ར་གཅིག་གི་དང་མཚན་ཉིད་རིག་པ་འབྲེལ་ནས་རྩོད་པ་ཁུལ་གི་དང་ཟེར་འདི་རྩོམ་རིག་གི་ནང་དུ་ཚིག་ཁྱབ་འོང་འདི་དེང་སང་གི་ཅིག་འདོར་གི་ད་ཅི་མོ་མི་ཞིག་བྲིས་ན་མང་པོ་ཟིག་བྲིས་ཆོག་གི་དེ་རྩོམ་རིག་མ་རེད་བསམ་གི་ད་དེང་སང་དུ་མི་འདྲ་ཟེར་བ་རེད། དེའི་སྟབས་ཀྱིས་ད་ཆི་ཟིག་ཟེར་ནོ་ཞིག་སྒྱུ་རྩལ་རྩོམ་རིག་དང་རྩོམ་རིག་གི་དབྱེ་བ་ཕྱེ་འདུག་ད་ཞིག་འོ་ན་མི་གི་ཤེས་ཀྱི་འདི་ནི་ད་སྔོན་དུ་ལས་སྐོར་ནས་འུ་ཆོ་གི་བརྩེ་དུང་གི་ཚོར་བ་ཁྱད་པར་ཅན་ཟིག་ཡོད། ད་འུ་ཆོ་ཕྱི་མཚམས་དེ་ཐོག་གི་འདི་སྒྱུ་རྩལ་ཁུལ་གྱི་བག་ཆགས་བཞག་པ་ཁྱེད་རང་དེ་ཡིན་གི་ཡིན་གི་ད་དེ་ཆི་ཟིག་ནོ་ཁྱབ་ཁོངས་འདི་ཡར་སྒོ་འབྱེད་ཡིན་འདུག་ཁྱེད་རང་ད་བས་ན་གསར་སྤེལ་ཡིན་འདུག་ཁྱེད་རང་རྒྱ་སྐྱེད་ཡིན་འདུག་ཁྱེད་རང་ད་དེ་ས་བོན་འདི་ཆུང་ངུ་ནས་ཆེ་ཡར་སྐྱེད་ཡོང་ཐབས་ཅིག་གི་ཟེར་གི་མི་འདུག་དཔེར་ན་འུ་ཆོ་འདི་ད་ཚད་རིག་གི་མེད་ནི་མི་ལྷན་སྐྱེས་ཀྱི་རྒྱུད་ན་ཁུར་གི་ཡོད་མི་རུང་ཟེར་ནོ། དཔེར་ན་ཆ་བཞག་པ་ན་འུ་ཆོ་གི་དད་པ་ལྟ་བུ་ཟེར་དང་། དད་པ་འདི་སྤྱིར་གི་མི་ཡོད་ཆེ་བཤད་སོང་ན་ང་རང་གི་ལྟ་ཚུལ་ནང་མཆོག་ཏུ་གྱུར་པ་གི་མི་གི་ཤེས་ཀྱི་ད་ངོ་མ་གཞན་དང་གཞན་ན་མེད་པའི་མི་གི་ཁུར་གི་ཤེས་པའི་རྒྱུད་ན་འོ་ནི་ཁྱད་པར་ཅན་གི་ད་ཁུར་གི་ཁྱད་ཆོས་ཙམ་ཟིན་ཟིན་གི་ཤེས་གི་རང་འུ་ཆོ་ངོ་མ་བོད་གོང་མ་ཅན་ཚང་མ་ཅན་ཟེར་ཚང་མ་ཅིག་དད་པ་ཡོད་ཟེར་གི་ད་ལྟ་རྣམ་དག་གི་ངོ་མ་ཡོད་ཀྱི་ཟིན་མ་རེད། རང་འུ་ཆོ་ཤེས་རྒྱུད་ན། མཚམས་མཚམས་ཟིག་ལ་ད་ངོ་མི་ཤེས་ཟིག་ད་ཟིག་དེ་ཡང་ངོ་མི་ཤེས་ཟིག་ད་ངོ་མ་བསམ་གྱི་ཅིག་འུ་ཆོ་མི་གི་ཡིད་སེམས་རྒྱུན་འགྲོ་ཞིག་སྣང་སེམས་དབང་དུ་བསྡུས་འགྲོ་ཞིག་ཅེས་དང་རང་གི་རྒྱུད་ན་ར་རང་གི་རྣམ་པར་མ་ཆོད་ཟིག་ངོ་ཧོ་བསམ་ཀྱང་ཅིག་གཏོང་ཟེར་བ་ནོ་དེ་ཆི་ཟིག་ཟིག་ངོ་མ་ཡོད་ཀྱི་དེ་དད་པ་གི་ཁྱད་ཆོས་ཤིག་དེ་ནང་ན་ད་དེ་རིང་གི་འུ་ཆོ་འདིའི་ཁ་བྱང་ཆི་ཟིག་ཡིན་ཟིག་སྙན་ངག་གི་དགེ་མཚན་གླེང་བ་ཟེར་ན་ཆོག་གི། སྤྱིར་བཏང་གི་བཤད་སོང་ན་སྙན་ངག་གི་འདི་དཔུང་སྣོན་སུ་རྒན་པའི་ཚོགས་གཏམ་འདྲ་ཟིག་དོན་འདྲ་ཟིག་ཡང་ཚིག་ཡོད་ད་ལྟ་ས་ཟེར་དུ་ཟིག་དོན་དམ་བཤད་སོང་ན་སྙན་ངག་ཟེར་རྒྱུ་ཞིག་དགོས་རྒྱུ་ཟིག་རེད་ཟེར་གྱི་འདུག་དེ་མོ་ཟིག་དེ་དོན་སྙིང་ཡོད་ཀྱི་མེད་ཀྱི་དེ་ད་ལྟ་གཙོ་བོ་ཞིག་འདོད་རྒྱུ་དེ་ཡིན། འོ་ན་སྙན་ངག་ཟེར་རྒྱུ་སྤྱིར་དུ་རྒྱལ་ཁབ་དང་མི་རིགས་ལ་མ་ལྟོས། དུས་དང་གནས་མ་ལྟོས་པའི་སྒོ་ནས་སྤྱིར་དུ་འཛམ་བུ་གླིང་ང་གནས་ནས་འདི་མོ་གི་སྒྱུ་རྩལ་ཟིག་ད་ལྟའི་བར་དང་སྔོན་ནས་བཟུང་ད་ལྟའི་བར་དུ་འདི་འབྲི་མཁན་འདི་དགའ་མཁན་འདི་ཀློག་མཁན་འདི་ལ་རྗེས་སུ་ཡི་རང་བྱེད་མཁན་གྱི་ད་མི་གྲངས་ལས་འདས་པ་ཟིག་འོན་ཀྱང་སྤྱིར་གྱི་སྙན་ངག་གི་གནས་བབ་དེ་མཚོན་སོང་ན་ཡང་ད་གནས་བབ་ཀྱི་ཞིག་སྐྱོ་བོ་གི་གནས་བབ་ཡང་མཚམས་མཚམས་ལ་ཡོད་ནི། སྐབས་འགར་ཡང་སྐབས་འགར་དགའ་བོ་གི་གནས་བབ་ཡང་ཡོད་ནི། དེ་སྤྱིར་གྱི་འཛམ་གླིང་ཧྲིལ་བོ་ཁྱབ་ཁོངས་སུ་དེ་མོ་ཞིག་དེ་མོ་ཟིག་ཡོད་ནི་ཟིག་དཔེར་ན། རེས་འགའ་ལྟ་བུ་ཡིན་བཏང་ན་ད་ཕལ་ཆེར་ཅིག་སྐྱོ་བ་མི་འགྱུར་ར་མེད་གི། དེ་མོ་ཡོད་རྒྱུ་ཟིག་ད་དཔེར་ན་ཡང་ཅིག་དུས་དང་གནས་དང་འཁོར་ཕྱོགས་དབང་གིས་སྤྱིར་གྱི་རིག་གནས་དེ་ནང་གི་རྩོམ་རིག་དེ་ལས་ཀྱང་ད་སྙན་ངག་དེ་ཡང་ཁུར་གི་རིན་ཐང་འདྲ་བོ་སྤྱི་ཚོགས་ཀྱིས་དེ་ར་ཟིག་ཅིག་མཉམ་པར་མི་འཇོག་གི་རྟོགས་པ་མེད་ནི་ཡང་ན་སྣང་ཆུང་བྱེད་དགོས་ནི་འདི་མོ་གི་གནས་ཚུལ་རྟག་པར་འཛམ་གླིང་གི་ས་ཆ་སོ་སོ། ཡང་ན་ཆི་ཟིག་ཅིག་མི་ཡི་རིགས་སོ་སོ་ཡང་ན་རྒྱལ་ཁབ་སོ་སོར་འབྱུང་དང་འབྱུང་བཞིན་པ་དུས་ཚོད་ངེས་ཅན་ཟིག་དང་ཡང་ན་གནས་ངེས་ཅན་ཟིག་ཁོར་ཡུག་དེ་མོ་གནས་ཡོད་ནི་དང་ཟེར། དཔེར་ན་འུ་ཆོ་གི་ད་འདི་ཡ་དབྱིན་ཇི་གི་སྙན་ངག་སྨྲ་བ་ཆེན་པོ་ད་འདི་རྒྱ་སྐད་བཤད་ན་ཟེར་གི་ནོ་ཧྲ་ཤི་ཡ་ཟེར་བ་ད་དུ་སོང་ནི་ཤེས་ནི་དབྱིན་སྐད་ཀྱི་ཆི་ཟིག་མི་ཤེས་ད། དེ་ཚོ་ལྟ་བུ་ཡོང་ན་དེའི་ཆི་ཟིག་གོ་འགྲོ་སྙན་ངག་པ་ཡིན་ནོ་རིན་ཐང་དེ། རྟོགས་དུས་ངོ་མ་དེ་ཁྱད་པར་ཅན་གྱི་ཡིན་གཅིག་མིན་གཉིས་མེད་མི་རུང་བའི་མི་སྣ་རླབས་པོ་ཆེ་ཡིན་ནོ་ད་དེའི་བརྩམས་ཆོས་དེ་ད་རིན་པོ་ཆེ་ལྟ་བུ་ཡིན་ནོ་དེ་རྟོགས་དུས་ཁོང་རིགས་འདི་ཡིན་ན་ལོ་ངོ་300་གི་རྗེས་འདི་མོ་གི་ཡོད། དེའི་ནང་བཞིན་དུ་ད་ཨུ་རུ་སུའི་ཕུ་ཤི་ཀིན་ཟེར་བ་ནོ་ར་འདི་ར་དང་ཁོང་རིགས་གནས་ཡོད་པའི་སྐབས་དེ་འཚོ་ཞིང་གཞེས་པའི་སྐབས་དེ་སྤྱིར་གྱི་གནས་ཚུལ་དང་འཚོ་བ། འདི་ཧ་ཅང་སྐྱོ་བོ་རེད། ཁོང་གི་བརྩམས་ཆོས་ལ་མཐོང་ཆེན་ཐེབས་ཚུལ་ཡང་ད་ཤིན་ཏུ་ཉམ་ཐག་པོ་རེད། གཞུག་ནས་དེ་གི་དུས་ཀྱི་ད་ཅིག་ད་ཆི་རེད་ཟེར་བ་གི་ཨུ་རུ་སུ་གི་སྐད་ཆ་གི་རྨང་གཞི་སྐྲུན་མཁན། སྒྱུ་རྩལ་གི་ལམ་གསར་བ་འཚོལ་མཁན། འདི་ལྟ་བུ་གི་ད་གདེང་འཇོག་མཐོན་པོ་ཐོབ་ནི་རེད། ད་སྐབས་དེ་དང་རེད། དེ་ནང་བཞིན་གི་མིག་སྔར་གི་འུ་ཆོ་གི་དུས་སྐབས་འདྲ་ཟིག་དང་ན། ཡང་ཚ་གི་ཟེར་གི་ཡོད་ནི་ད་ཚང་མས་ཤེས་ཀྱི་མཚོ་སྔོན་ན་སྙན་ངག་པ་ཟིག་ག་ཝང་ཁྲང་ཡའོ་ཟེར་ནི་དང་ཟེར་ནི་ད་ལྟ་ཕལ་ཆེར་མང་ཆེ་ཤེས་ནི་རེད། འདི་རང་བཞིན་གི་ད་མ་གི་སྙན་ངག་འབྲི་འདུག་ནི་རྒྱ་གི་སྙན་ངག་འབྲི་འདུག་ཟེར། འདི་ན་ནི་བ་ནི་མཚོ་སྔོན་ན་འདི་ནི་བསྡད་དོ་ནི་སྐབས་ད་ཧ་ཅང་ཅིག་ད་ཉམ་ཐག་པ་སྐྱོ་བོའི་ངང་དུ་བསྡད་དོ་ནི་དང་ཟེར། བརྩམས་ཆོས་ར་མང་བོ་ཟིག་བརྩམས་ནས་ང་ཟིག་ནི་ཧ་གི་ད་སི་བསྡད། ད་ཅིག་ལ་རི་ཅིག་རེད་ཅིག་ལ་རི་ཅང་མ་རེད་ཅིག་ཐུང་དེ་འདུག་ཀྱང་ལྷག་སོང་ནི་དང་ཟེར། གཞུག་ནས་ད་འདི་རིན་ཐང་དེ་གང་ནས་ཤེས་ཡོང་ཚུལ་ཟིག་ཡིན་མ་ར། མཚོ་རྒྱུད་ཀྱི་ཞིང་ཆེན་སོ་སོ་དང་ངོ་མའི་རྩོམ་རིག་དང་ཙི་གེ་ཟི་གཟབ་ཚད་ཡོད་ནོ་དང་མཐོང་རྒྱ་ཡོད་ནོ་ཆེད་ལས་པ་ཐམས་ཅད་ཀྱི་ད་ལ་ཅིག་ཅིག་ཅིག་ད་ཧོར་གྱི་ཡོང་ན་ངོ་མ་ཝང་ཁྲང་ཡའོ་ཟེར་ཚོ་ཀི་གང་ན་ཡང་མི་ཤེས་གི་ལ་དེའི་མཉམ་དུ་ད་ཙི་གེ་ཟི་དོན་ལྡན་ཟེར་འདི་གི་འོག་གི་རྒྱལ་ཁབ་དང་མི་རིགས་ཀྱི་རྩོམ་རིག་གི་ལས་ཟི་སྣེ་ཁྲིད་ཀྱི་ནུས་པ་ཐོན་གྱི་ཟི་རེད། རྫས་ཁྱེར་འོང་། རྩ་ཁྱེར་འོང་དེ་མཚོ་སྔོན་ན་ཡོད། དེ་ནས་ད་ཤིན་ཅང་གི་འདི་འུ་ཆོ་གི་གསོ་རིག་མཐུན་ཚོགས་ཀྱི་ཀྲུའུ་ཞི་སུ་ཡོང་འདི་ཁྱེར་འོང་། ཞིག་དེ་དུས་ནི་ད་ཐང་ལ་ཆུང་ཆུང་ཟིག་གི་ནང་ཆུ་ནི་ཤོང་རྒྱ་ཡོད་ད་དེ་ལོ་ནི་ད་ངོ་མ་འུ་ཆོ་གི་ཞིག་གོ་རེ་སྐམ་པོ་ཟིག་དང་དུ་མོ་ཟིག་མ་རེད། དེ་གི་ཟླ་བ་ཡོད་ནི་རེད། ད་ཚ་གི་འཚོ་བའི་རོ་སོང་ར་ཐུང་ར་མ་ཟིག་རེད། མཚོ་སྔོན་སོ་འདི་ཁོ་ཚོ་གི་ན་དེ་ར་དེ་ར་ཡོང་ཞིག་ད་ཤེས་ནི་ར་ཡོད་ནི་ད་མི་ཤེས་ནི་ར་ཡོད་ནི། དེ་མོ་ཟིག་རེད། དེ་འཕྲོ་ད་ཁིར་ཁིར་ཤི་ད་གི་ཐང་གི་ར་ངོ་མ་འུ་ཆོ་མི་དང་མི་འབྲེལ་རྒྱུ་འདྲ་འདྲ། ད་ཕྱི་ཚོ་སྤྱི་ཚོགས་ནང་འབྲེལ་རྒྱུ་འདྲ་འདུག་འདི་ཡང་ཅང་མང་ཁན་ནི་ཟིག་སོ་དེ་མཚམས་མཚམས་མ་ཞིག་གི་རེད། ད་དེ་མོ་ཅིག་འདི་ན་བཅར་དུ་དེ་མོ་ཡོང་ཡ་ཀྲུའུ་ཡིན་ནི་དེ་མོ་གི་འགྲོ་ནི་ད་སྐད་ཆ་ཟིག་བཤད་དང་ནི་ངོ་མ་ཁོ་རང་གི་ད་ཐོབ་རྒྱུ་མང་སོང་ཡིན་ནི། དེ་མོ་ཟེར་ནི་ད་ཆོག་ད་འདུག་གི་དེ་མོ་ཟེར། ཁོའི་སྤྱི་ཚོགས་ལ་ཅང་འདི་མ་ཐུབ་ནི་ད་ཆི་ཟིག་ཟེར་ན་ཁོའི་སྤྱི་ཚོགས་གི་མཁོ་མེད་གི་དགོས་མེད་གི་མྱི་ཟིག་ལོག་ད་ལོག་གི་བསམ་ནི་ཟིག་གི་ཟིག་ད་ཅིག་ཕྱི་སོང་འགྲོ་ཁང་སྟོང་ཟིག་ཡང་ཆོག་གི་སེམས་ཟིག་གི་ཆུང་ཆུང་ཆགས་གི་དེ་མོ་གི་མྱི་ཟིག་ཡིན་ནི་ད་ཚང་མའི་དོ་སྣང་འདྲ་འདྲ་ཐེབས་གི་མེད་གི། དེའི་གཞུག་ནི་ད་ཅིག་ད་ཤིན་ཅང་ད་ཡང་ན་པེ་ཅིན་སོགས་གདན་འདྲེན་བྱས་འདུག་ཀྱང་ཁྱོད་འདི་མོ་ཟིག་གི་ནང་གི་ད་ཁྱོད་འདི་མོ་ཟིག་གི་སྒོ་ནས་ཁྱི་བ་གི་མ་རེད། ད་ཁྱོད་ཁོར་ཡུག་ཐུན་མོང་ཟིག་ཁྱོད་ནི་ཁྱོད་ཀྱི་བ་གི་རེད། ད་ཅང་ད་སོང་ངོ་མི་གྲོང་གསེབ་ག་གི་རེད་ཟིག་འདུག་ཀྱང་དོ་རྩིས་སུ་ད་མ་སོང་སོ། ད་གཞུག་ནས་ཅང་མ་འགོར་ར་ད་འུ་ཆོ་གི་འདི་ཡིན་ན་སྡུག་པོ་ཟིག་བྱུང་ནས་འདི་ནི་ད་ཕྱིར་ཐང་ཕྱིར་ནི་སྐབས་དེ་ད་བཟོ་གི་ཕྱིར་རང་འགུལ་ངོ་མ་འུ་ཆོ་གི་ད་ཅིག་ཞིང་ཆེན་གི་འུ་ཆོ་གི་ད་ཆི་ཟེར་ཏེ་ཞིང་ཆེན་གི་གཙོ་ཞིང་གཙོ་ཟེར་བ་ད་དེ་གཞོན་པ་སོ་ཡོང་ནས་ཅིག་དེ་ཡིན་ན་དེ་མོ་དེ་ད་ཡིན་ན་ཆ་ཟིག་རྒྱ་སོང་ཟེར། དེང་སང་གི་བཤད་ཚུལ་ཆི་ཟིག་རེད་ཟེར་གི་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་བཙུགས་ནས་སྔོན་ན་ད་རྒྱ་འདི་ལོ་རྒྱུས་ནང་བཤད་མི་དགོས་ན་མང་དུ་གྲགས་པའི་སྙན་པ་དང་སྙན་པ་བསྟན་བཅོས་མང་བོ་བྱུང་ཟིག་ད་རྒྱལ་ཁབ་བཙུགས་གི་ད་ཡིན་གྱི་བར་དོན་དམ་པའི་ད་ངེས་དོན་གྱི་སྙན་པ་ཟིག་བྱུང་ནོ་མང་ཐང་ཡོད་ཞིག་པ་རེད་ཟེར། ད་བཟོ་གི་དང་ཞིག་ཡང་མ་ཡེ་གོ་ནས་ད་འདི་མོ་གི་གནས་ཚུལ་ཅན་ནོ། དེ་ཡིན་ན་ད་ཆི་ཟིག་ཟེར་ནས་འདི་མོ་གི་ཡང་མཚམས་མཚམས་ན་དེ་མོ་ཡོད་ནི་དེའི་སྟབས་ཀྱིས། ད་གཅིག་ནི་ད་བར་བཤད་སོང་ན་སྙན་ངག་དང་ཡང་ན་རྩོམ་རིག་གི་འུ་ཆོ་གི་ཤེས་བྱ་ཐམས་ཅད་དང་སྤྱི་ཚོགས་ཀྱི་གཏམ་གླེང་ཐམས་ཅད་ཀྱི་ནང་ཐད་རྒྱང་ཐད་ཀར་གྱི་ཤེས་བྱ་གི་དེའི་རང་བཞིན་གྱི་ད་ཉིན་བཞིན་དུ་འགྱུར་འགྲོ་གི་འདི་ཆི་ཟིག་ཟིག་གི་སྤྱིར་བཏང་གི་འུ་ཆོ་གི་དངོས་པོའི་འཚོ་བ་འདི་གཅིག་འཕེལ་ཚད་མགྱོགས་དང་། ད་ཐམས་ཅད་ཀྱི་ཆི་ཟིག་ཟེར་ན་འདོད་སྲེད་དང་དངོས་པོ་གཉིས་ཀ་འབྲེལ་བའི་གཞི་རྟེན་འདི་ཙི་གེ་ཟིག་མགྱོགས་དང་འགྲོ་སྟབས་ཀྱིས་ད་རིག་གནས་ཀྱི་དང་པོ་ཞིག་རིན་ཐང་མང་བོ་ཟིག་བར་ནས་ཉམས་དང་ཡང་ན་ཉམས་མི་སྲིད་འགྲོ་བཞིན་པའི་སྒང་འདྲ་འདྲ་ཟིག་ཕལ་ཆེར་ཐུག་པ་ནོ་དེ་དང་འབྲེལ་བ་ཡོད་པ་བསམ་གྱི་དེ་མོ་ཟིག་གང་ལྟར་ད་རིན་ཐང་ཡོད་གི་ཟེར་ན་ཆོག་མེད་གི་ཟེར་ན་ཆོག་སྙན་ངག་མེད་ཀྱང་། ང་ཚོའི་དུས་རབས་འདི་སྙན་ངག་མེད་པའི་དུས་རབས་མ་རེད། སྙན་ངག་མེད་པའི་དུས་རབས་ནི་མུན་པའི་དུས་རབས་རེད། སྙན་ངག་མེད་པའི་དུས་རབས་ནི་ཀླ་ཀློའི་དུས་རབས་རེད། ང་ཚོའི་མི་རབས་འདིའི་ཆེད། ང་ཚོའི་རིགས་རྒྱུད་འདིའི་ཆེད། ཡང་ན་ཆི་ཟིག་ཟེར། ང་ཚོ་འདིའི་མི་རབས་དང་དུས་འུ་ཆོ་གནས་པའི་འཚོ་ཞིང་གཞེས་པའི་དུས་འདིའི་ཆེད་ང་ཚོས་སྙན་ངག་བླང་དགོས། ང་ཚོས་ཅིས་ཀྱང་སྙན་ངག་བླང་དགོས། ངེས་པར་དུ་སྙན་ངག་བླང་དགོས། ང་ཚོ་བསམ་བློ་དང་དངོས་པོའི་ལོངས་སྤྱོད་དེ་ཡ་མ་བྲལ་བ་ཟིག་འདོད་ན། ང་ཚོའི་མི་ཚེ་འདི་དེ་ཙམ་མཐའ་རུ་མ་ལྷུང་བ་ཞིག་འདོད་ན། ང་ཚོའི་འཚོ་བ་འདི་ལ་ཚོར་སྣང་ཅུང་ཙམ་ལྡན་པར་འདོད་ན། ང་ཚོའི་འཚོ་བ་གི་སྤུས་ཚད་དེ་ཅུང་ཙམ་ཡར་འདེགས་པར་འདོད་ན། ཡང་མིན་ན་ཐུན་མོང་མིན་པའི་བསམ་པའི་ལོངས་སྤྱོད་ཅིག་ལ་རོལ་བར་འདོད་ན། འགྲོ་བ་མི་ཡི་རིགས་ཀྱི་སེམས་ཀྱི་རྒྱལ་ཁབ་ལ་དཔུང་འཇུག་ཅིག་བྱེད་པར་འདོད་ན། ང་ཚོ་རེ་རེ་བཞིན་ཚང་མར་སྒྱུ་རྩལ་གྱི་གཤིས་ཀ་ཟིག་ལྡན་དགོས་གི། ཚང་མར་སྙན་ངག་གི་སློབ་སྦྱོང་ཟིག་ཡང་ན་ཡོད་དགོས་གི། དེ་མ་རེད་ད་ཟེར། འོ་ན་ད་ཁོང་གིས་བཤད་པ་ད་ལྟ་མོ་རྩ་ཡ་ཟིག་བཤད་ཤོག་ད་ཅིག་ཡིན་ཟེར་བ་ཞིག་ཡིན་དང་ན། ད་ཆི་ཟིག་ཟེར། ངོ་མ་བཤད་སོང་ཡ། ད་སྙན་ངག་དེ་རིན་ཐང་ཆི་ཟིག་ཡོད་གི་ཟེར་ན། ད་འདི་འུ་ཆོས་སྐད་དང་བོད་རང་གི་བཤད་ཚུལ་ཡིན་ན་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་བཤད་ཀྱི་དེ་མོ་ཟེར། ལུང་ད་ཕལ་ཆེར་གོང་གི་སོང་ནོ་དེ་རེད། ད་ཁྱེད་རྣམས་ཀྱིས་ཤེས་ནོ་བཤད་ས་ནང་དེ་རེད། ད་ལྟ་ཁོ་ང་ར་ཅང་བཤད་འཇུག་གི་མེད། འོ་ན་ང་རང་གི་ད་ཅིག་ད་རིགས་པ་ཟེར་ན་ཆོག་གི། བཤད་པ་གི་སྒོ་ནས་ངོ་མ་ད་སྙན་ངག་དེ་ཆི་ཟིག་འདྲ་ཟིག་ཁྱད་ཆོས་ཡོད་གི་ཟེར་ན་དེ་གི་བཤད་སོང་ན། ད་འདི་མོ་གི་ཅིག་ཁྱད་ཆོས་ཟེར་ན་ཆོག་གི། ངོ་མཚར་ཟེར་ན་ཆོག་གི། འདི་མོ་ཆ་ཚད་ཡོད་གི་བསམ། འོ་ན་འདི་འུ་ཆོས་ད་རིགས་པའི་ངོས་ནས་བཤད་ཟེར་ན་ར་ཆོག་གི། ཁྱེད་ཀྱི་རང་གི་ལྟ་ཚུལ་དང་བསམ་ཚུལ་འདི་བཤད་ཀྱང་འདི་མཐའ་ཡོད་ནི་མ་རེད། འདི་ཟུར་མང་ནི་རེད། ངོ་མང་ནི་རེད། བརྗོད་པ་མཐའ་ཡོད་མ་རེད། རང་རང་གི་ལྟ་ཚུལ་གང་བཤད་ཆོག་གི་རེད། ཁྱེད་འདི་རྣམ་པ་ཐམས་ཅད་ཀྱི་ཁྱོད་ཅི་ཟེར་ཟེར། སྙན་ངག་གི་དགེ་མཚན་10་བཤད་ཀྱི་རེད། ཁོང་གི་ལྔ་བཤད་ཀྱི་རེད། འདི་ནི་བརྒྱད་བཤད་ཀྱི་རེད། དེ་སྣ་ཚོགས་བཤད་ཐུབ་ཀྱི་རེད། དེ་ཡིན་དུས་དེ་གཅིག་ཡིན་པའི་ངེས་པ་ཡོད་ཀྱི་མ་རེད། དེ་ཡང་འདི་ངེས་པ་ཡང་ཡོད་ཀྱི་མ་རེད། སོ་སོས་བཤད་ཆོག་གི་རེད། ད་ང་རང་གི་ཡིད་ད་རྡོ་རྗེ་ལ་ད་དེ་ཆུང་ཆུང་ཟིག་གི་ནང་ཐུང་ཐུང་ཟིག་གི་ནང་དྲན་ཚོད་ཙམ་ཟིག་བཤད་ན། ད་མི་ཆི་ཟིག་གི་ངོ་མཚར་ཡོད་གི་འདོད་ན། དང་བོ་ད་ཆི་ཟིག་ཟིག་ཡིན། སྙན་ངག་གི་ཐུན་མོང་མིན་པའི་དགེ་མཚན་བཤད་ན། དང་བོ་བརྗོད་པའི་མཆོག་གྱུར། ད་ཕལ་ཆེར་ཚིག་དུམ་ཟིག་གི་དང་བོ་དེ་ཡོད་ཁྱད་ཆོས་ཡོད་གི་ཟེར། བརྗོད་པའང་ཆོག་ཡང་ན་ཤེས་པ་རབ་ཀྱི་རྩེ་མོ། ཤེས་པ་རབ་ཀྱི་རྩེར་སོན། ད་གཙོ་བོ་འདི་འདུག་ཞིག་བསམ་བློ་བཤད་བཏང་ན་དང་པོ་ཆི་ཟིག་རེད་ཅེས་ན་བརྗོད་པའི་མཆོག་ཏུ་གྱུར་པ། འོ་ན་འདི་ཆི་ཟིག་བཤད་དགོས་གི་ཟེར་ན། སྤྱིར་གྱི་འགྲོ་བ་མིའི་གི་སྐད་འབྱུང་འདི་དང་འབྲེལ་བའི་ཅིག་བཤད་ཀྱི་ན། ད་སྐད་འབྱུང་ཟེར་ན་སྐད་ཆ་བྱུང་ཡོང་དེ་ནི་ཕན་གི་འདུག་ད་ཁོ་ན་ཅིག་ཆུང་ཆུང་ཟིག་ཁ་ནས་མ་སྐྱེ་ཅིག་འདི་ཁི་གེ་རྒྱབ་འདེད་དེ་འགྲོ་རྒྱུ་ན། ད་ཅིག་འདི་ན་འབྲེལ་བ་ཟབ་མོ་ཟིག་དང་པོ་ཅིག་གི་སྐད་དང་པོ་བཤད་སོང་ན་འགྲོ་བ་མིའི་སྐད་ཆ་འདི། ད་རང་རང་སོ་སོའི་ངོ་མ་ཁེ་རེ་གཉིས་རེ་ཡོད་ཀྱང་ཐ་སྙད་ཁེ་རེ་གཉིས་རེ། མིང་ཁེ་རེ་གཉིས་རེ། དེ་ནི་སྒྲ་གདངས་ཀྱི་ད་ཆི་ཟིག་ཟེར་ན་འུ་ཆོ་གི་སྒྲ་གདངས་ཀྱི་ཕུག་ཁེ་རེ་གཉིས་རེ། ཉི་མ་མ་ཤི་བ་གི་དེ་མོ་གི་སྒྲ་གདངས་ཀྱི་འུ་ཆོའི་ཡི་གེ་སྐྱེ་གནས་ཟེར་ནས་སྐྱེ་གནས་ཁེ་རེ་གཉིས་རེ་ཕྱིས་འདུག་གི་ཀྱང་ཡིན་གི་ཡོད། ད་འུ་ཆོ་གི་ཡི་གེ་འདི་ཡོང་གི་ཟེར་ནས་ད་སྐད་ཆ་བཤད་སོང་ན་འུ་ཆོ་གི་དེང་སང་གི་སློབ་གྲྭ་སོང་ན་དེའི་རིག་པའི་སྦྱོང་འགྲོ་གི་མོ། དེ་དང་གི་འདི་འུ་ཆོ་གི་དེང་རབས་གི་འདི་གསོ་རིག་དངོས་གཙོ་རིང་ལུགས་གི་བཤད་གོ་ནི་འུ་གི་སྐད་འབྱུང་རིག་པ་འདི་ཕལ་ཆེར་ཅིག་ཡོངས་ཁྱབ་ཀྱི་དབང་དུ་བཏང་ན་འཛམ་གླིང་སྤྱིའི་ཕལ་ཆེར་ཅིག་ཁས་ལེན་འགྲོ་སོང་འདི་མོ་ཟིག་ང་ཚོ་ལ་བརྟེན་ནས་ཟེར་སྐད་ཆ་དེ་མོ་འདི་མོ་ཟིག་ཡང་དག་པ་ཡིན་ཞིག་མ་རེད། གང་ཟག་ཕལ་ཆེར་དེ་བཤད་གོ་ནི། འོ་ན་དེ་ཡིན་དང་ན་ད་ཆི་ཟིག་ཟིག་གི་དང་པོ་དོན་གྱི་ཡོང་ན་ད་དང་པོ་ངོ་མའི་སྐད་ཆ་དེ་ད་བར་ཟིག་ཆི་ཟིག་འདི་ཟིག་གི་ཧ་ཅང་སྟབས་བདེ། ད་ངོ་མའི་ཆི་ཟིག་ཟིག་ཅིག་སྟབས་བདེ་ཟེར་ན་ད་ལྟ་བུ་གི་འདུག་གི་སྟབས་བདེ་དེ་ཟེར་གི་མ་རེད། ཤིན་ཏུ་ཅིག་ཆི་ཟིག་རེད་ཅིག་ད་གཙང་མོ་གཙང་མོ་གོ་བ་རག་པ་རག་པ་ཙམ་ཟིག་བཤད་རྒྱུ་འདི་མོ་ཟིག་གི་དེ་ཡང་མི་ཡོང་། ད་ཡིན་ན་ངོ་མ་ཆི་ཟིག་ཟིག་གི་ངོ་དང་ད་ལག་པ་དང་སྐད་ཆ་དང་འདི་དག་ཐམས་ཅད་ཀྱི་བརྡ་ཧ་ར་སི་ར་ཡིན་འདུག་གི་ཐད་མ་ད་བརྡ་ཟིག་སྐྱོར་རྒྱུ་ངོ་མ་བཤད་སོང་ན་འུ་ཆོའི་ཡོ་བྱད་ལྟ་བུ་ཟིག་ཡིན་ན་ཡོ་བྱད་ཤིན་ཏུ་མགྱོགས་པོ་ཤིན་ཏུ་རིང་བོ་ད་བེད་སྤྱོད་ས་མི་འགྲོ་ནི་འདི་མོ་འདྲ་འདྲ་ཟིག་ཡིན་འདུག་གི་ར། ད་བེད་སྤྱོད་འདུག་གོ་ནི་ཕལ་ཆེར་དེ་མོ་ཟིག་རེད། དེའི་སྐབས་དེ་ད་ཆི་ཟིག་ཟེར་ན་དཔེར་ན་ཡར་ཟེར་རྒྱུ་མར་ཟེར་རྒྱུ་དེ་ནི་ཉོ་ཟེར་རྒྱུ་ཐམས་ཅད་དོ་གལ་ཆེ་མོ་འདྲ། ད་གཅིག་བཤད་གི་མང་གཅིག་ངུ་གི་མང་། དེ་གི་ད་ཆི་ཟིག་ཟེར་ན་འུ་ཆོའི་ལོ་རིམ་སོ་ལྔ་རིང་གི་ད་ཟེར་ན་ཕལ་ཆེར་དེ་མོ་ཟིག་རེད། ད་ཉོ་ཟིག་དེ་གི་ཡར་ཟིག་དེ་གི་མར་ཟིག་ད་ཡང་ན་ཡར་ནི་མར་ལ་འགྱོ་མར་ནི་ཡར་ལ་འགྱོ་ཟེར་རྒྱུ་ཡིན་གི་ཡིན་གི་འདི་གི་ཕན་ཚུན་བཤད་སོགས་གི་ནི་དང་བོ་ནི་ཟིག་འགྱུར་ཟིག་འདི་མོ་ད་ད་ཆ་ཟིག་གི་དེ་ནི་མིན་ནི། འོ་ན་འོ་ད་བར་ཟིག་གི་འཕེལ་གི་སོང་གི་སོང་གི་ད་དེ་ཆི་ཟིག་ཟིག་གི་ནི་ཚིག་ངེས་ཟིག་ཕུན་སུམ་ཇེ་ཚོགས་སོང་། ད་སྐད་ཆ་གི་ཅིག་བརྡ་སྤྲོད་ཀྱི་གོ་རིམ་ངེས་ཅན་ཟིག་མི་རིགས་ད་ཡང་ན་ཅིག་མི་ཁ་ཞིག་ད་དེའི་མི་རིགས་ཟིག་ཡོད་ཀྱི་མ་རེད། ད་དེའི་ནང་ལ་ཁི་གེ་ཆི་ཟིག་ཟེར་ནས་གོ་བརྡ་སྤྲད་ཅིག་གི་གོ་རིམ་ངེས་ཅན་ཟིག་གི་ཆགས་འདུག་ཀྱང་ད་གི་ཡོང་དུས་ཐུང་གོ་བརྡ་སུ་བདེ་མོ་ཟིག་འཕྲོད་ནི། ད་ནི་ཡོང་དུས་ཐུང་ཅུང་ཙམ་ཉམས་འགྱུར་དང་ད་ཡིན་ད་ད་ཙམ་ཟིག་ག་མ་ཆོག་གི་ཟིག་ཟེར་ད་ཉམས་ད་ད་ནི་ཐུང་ཟིག་ནི་ད་ནི་ད་ཆི་ཟིག་ཟེར་ནས་མཚར་གཏམ་དང་ད་ནི་བར་ཟིག་སོང་ན་ད་གོ་སྐོན་གི་ནུས་པ་ཞིག་གི་ཆེ་ནི་ད་ཙམ་ཟིག་མ་ཚད་ད་ཅིག་སྤྲོ་བ་ལ་གི་ནུས་པ་ཡང་སྐད་ཆ་འདི་ས་ཐོན་དགོས་ནི། ད་ནི་ད་དེའི་གཞན་དུ་ད་ཆི་ཟིག་ཟེར་ན་གོ་དོན་གཞན་ཟིག་སྟོན་དུ་འདི་མོ་གི་ཡང་ཆི་ཟིག་ཟེར་ན་སྐད་ཆ་འདི་བཤད་ན་གོ་དོན་ཁ་ཁ་ཟིག་ཡོད། དེ་མོ་ཅན་གི་ས་ར་ཕེར་ཕེར་འདི་མོ་འདི་ཐོན་འདི་རེད་ས། དེའི་གོ་དོན་འདི་བཤད་ད་ད་ཆི་ཟིག་ཟེར་ན་སྐད་ཆ་འདི་བཤད་ན་གོ་དོན་གཞན་ཟིག་སྟོན་བཞིན་པའི་སྐབས་ད་ཡང་ན་ཆི་ཟིག་ཟེར་ན་ཅུང་ཙམ་གོ་སྐོན་དང་སྤྲོ་སྐྱིད་ཡང་ན་ཆི་ཅུང་ཙམ་ད་འུ་ཆོའི་ཕུལ་བྱུང་ཟེར་ན་ཆོག་གི་རོ་ལུག་ཟེར་ན་ཆོག་གི་འདི་ཚ་དེ་ཐོན་དུས་ན་ད་སྙན་ངག་གི་ས་བོན་དང་པོ་ད་ཆི་ཟིག་ཟེར་ན་སྐད་ཆའི་ནང་ཕལ་ཆེར་འདི་གི་འབྲེལ་བ་ཡིན་ན་ད་བསམ། ད་དཔེར་ན་འུ་ཆོའི་ཆི་ཟིག་ན་འུ་ཆོའི་ཁ་སྐད་ནང་ན་རྒྱུན་པར་ཡོད་དེ་ལྷག་པར་དུ་ད་མགོ་ལོག་ས་ཆ་ཚོ་ཁ་སྐད་ཀྱི་ནང་ན་ཡོད་གོ། འུ་ཆོས་བཤད་སོང་ན་དཔེར་ན་རྟ་ཟིག་བཞོན་ནི་ནི་ཡོད་མ་ར་ཐོན་ན་ད་འུ་ཆོའི་ཁ་སྐད་ངོ་མ་རོ་ཆི་ཟིག་ཟེར་གི་ནི་རྟ་བཞོན་ནི་ནི་རྒྱུག་གི་ཐོན་གི་ཟེར་གི། ད་མོ་ཡི་སོང་ན་རྟ་བཞོན་ནི་ཐོན་གི་ཟེར། ཅིག་ཙི་གེ་ཟིག་གྲི་མོ་ཡི་ཐོན་ན་རྒྱུག་གི་ཐོན་གི། རྟ་བཞོན་ནི་རྒྱུག་གི་ཐོན་གི་ཟེར་གི། དེ་ཁ་སྐད་ངོ་མ། ད་ད་ཙམ་ཟིག་མ་ཚད་གི་མོ། ད་འུ་ཆོས་སྤྱིར་བཏང་འབྲོག་པ་གི་རྒྱུན་པར་སྐད་ཆ་བཤད་གོ་ནི། རྟ་དཀར་དཀར་ཟིག་བཞོན་ནི་རྟ་ང་ཐོན་གི་ཟེར། ཀ་ར་ཐོན་གི་ཟེར། ཕག་ག་ཐོན་གི་ཟེར། ཤི་ག་ཐོན་གི་ཟེར། ད་འདྲ་འདྲ་གི་སྐད་ཆ་ངས་དེ་མཉམ་དུ་ཟིག་བཤད་བཏང་ད་ཕལ་ཆེར་བྱ་བ་གི་རྣམ་འགྱུར་མི་འདྲ་ནི་ཏག་ཏག་གི་ད་ཅི་ཡན་ཆོད་ཡོང་གི་ཚང་མ་ཆི་ཟིག་ཟིག་དང་ཤི་གི་རྒྱུག་ཐོན་གི་འདི་ལྟར་ད་ཐོན་གི་ཆ་ང་ཐོན་གི་ཐོན་གི་ཟིག་དང་། ད་ད་ཆི་ཟིག་ཟིག་གི་ནི། ད་སྙན་ངག་གི་ཉམས་འགྱུར་ཕལ་ཆེར་ད་མི་མཐོང་གི་ནི། དཔེར་ན་རྟ་ཟིག་གི་ཟེར་གྲོ་ཆ་མཐོང་རུང་མ་མཐོང་གི་སྤྱིར་གི་སྣང་ཚུལ་རེ་ཅུང་ཙམ་སྤྲོ་བོ་ཡིན་འདུག་ཀྱང་སྤྲོ་བ་ལ་ཁོ་ཙི་གེ་སྐད་ཆ་དེ་ཉམས་ཅན་ཟིག་བཤད་ཀྱི་ཟིག་འདུག་ཀྱང་ནི་ད་ཆི་ཟིག་ཟིག་ཆ་མི་མཐོང་གི། ཕག་ག་མཐོང་གི། རྟ་ཤི་གི་མཐོང་གི། གར་མཐོང་གི། རྟ་མ་མཐོང་གི། ད་དེ་འདྲ་མི་འདྲ་ཟིག་ཡར་མཐོང་གི། ད་དུང་དུ་མང་བོ་བཤད་ཀྱི་འདུག་དེ་ཙམ་ཟིག་གི་ནི་ད་ཆི་ཟིག་ཟིག་དང་ན་སྤྱིར་གི་དེ་སྙན་ངག་ངོ་མ་འུ་ཆོ་ལྟ་བུ་ཟེར་རྒྱུ་ཅིག་ཆེ་ཟེར་ག་ད་སྙན་ངག་གི་ས་བོན་ཡིན་ཀྱང་དང་ཟེར། བཤད་ཀྱི་བཟོ་ནོ་སྤྱིར་གི་ཆི་ཟིག་ཟེར་ན་སྙན་ངག་འདི། ད་འུ་ཅག་གི་གནའ་ད་ནི་བར་ཅིག་ད་རྒྱལ་ཁབ་མི་རིགས་སོ་སོ་གི་སྙན་ངག་གཞུང་ལ་ཡང་ན་སྙན་ངག་བརྗོད་སྟངས་དེ་ཕྱོགས་བསྡུས་ཡིན་འདུག་ཀྱང་རིག་གཞུང་ལུགས་ཀྱི་ཆ་མང་བོ་གཏན་འཁེལ་ཡོད་ནི། དེ་ནང་གི་འུ་ཆོ་གི་ཡོད་ནི་སྙན་ངག་མེ་ལོང་མ་རེད། དེ་གཞན་དང་གཞན་གྱི་ཡོད་ནི་རེད། ད་དེའི་རྒྱན་ཐམས་ཅད་ཆི་ཟིག་ཡོང་དགོས་བསམ་གི་ཟེར་ན། ང་རང་གི་བལྟས་ན། བསམ་བློ་ཡོང་ན་དང་པོ་ཆི་ཟིག་ཟེར་འུ་ཆོ་གི་ད་རང་བཞིན་བརྗོད་པའི་རྒྱན་ནི་འདི་སྤྱིར་བཏང་གི་ད་རྒྱན་ རྒྱན་དེ་ཡིན་ན་ཆོག་སྙན་ངག་གི་སྐབས་སུ་ར་ཡིན་ན་མིན་ན་འདྲེས་ནས་བཏགས་པའི་གཞི་དང་མི་འདྲ་བ་དེ་གི་རང་བཞིན་གྱི་མྱི་ཐམས་ཅད་དུ་རང་བཞིན་གྱི་ཆ་ནས་འདི་བཤད་ནས་གོ་མ་གཏོང་ཟིན། དེ་ཧ་ཆོག་གི་མི་ད་ཆི་ཟེར་ཟིན་ཡིན། རང་བཞིན་ཧ་ཆོག་གི་འཁྱོག་བརྗོད་གི་ནང་ལ་སོང་རེད། འཁྱོག་བརྗོད་དེ་ད་ཕལ་ཆེར་དཔེ་ཡི་མ་འདས་པ་འདྲ་མ་ཟིན། ང་རང་གི་ད་ཚོད་གཏོང་ཟིན། དཔེ་ཡང་དེ་དཔེ་རྒྱག་གི་ཅང་ནས། ད་བཤད་ཀྱི་ནི་དཔེ་གི་རྩེད་མོ་ད་དེང་སང་གི་བུད་སོང་ན་ཆི་ཟིག་ཟིག་རེད། རང་མོས་སྙན་ངག་འདི་ཐམས་ཅད་ཀྱི་བེད་སྤྱོད་བྱེད་འདུག་ན་འཛམ་གླིང་གི་ཅིག་རྒྱལ་ཁབ་མང་བོ་ཟིག་གི་ད་ཆི་ཟིག་འདུག་གོ་ནི་འདི་ཐམས་ཅད་ཀྱི་ངོ་མས་བཤད་སོང་ན་འུ་ཆོ་རྒྱ་གི་ཐད་ནས་ཕྱིར་ར་ཡེ་བཞིན་ཟིག་ཕྱིན་ན་གཞན་དང་གཞན་ན་ཡེ་བཞིན་མང་བོ་ཡོད་དེ། འུ་ཆོ་ནི་མེ་ལོང་གི་གཞུང་གི་ཕྱིར་ར་ཡེ་བཞིན་ག་བཏང་ན། དེ་ཐམས་ཅད་ཀྱི་ད་ཆི་ཟིག་རེད་ཟེར་གི་ནི་འདི། དང་ཟེར། བསྡུས་བརྗོད། ཁྱད་འཕགས། རབ་བཏགས། ཕུལ་བྱུང་། ད་འདི་མོ་ཐམས་ཅད་ཀྱི་ནང་ཟིག་འུ་ཆོ་ལ་ཧ་ཅི་འདི་ས་ཕར་ཕྱིན་འགྲོ་ནི་རེད། དེ་ལས་མ་འདས་པ་ཙམ་ཟིག་ཨ་ཐོ་རེ་བསམ་གྱི་གཏོང་ཡོད། ད་འདི་མཐའ་གཅིག་ཏུ་འདི་མོ་འདི་ཆུ་ཚོད་ཁ་ཚིག་ངེས་ཀྱི་མི་ཐུབ། འདི་ཁ་ཚིག་འདྲ་རང་མ་རང་མ་འདྲ་གི་མ་རེད། འདི་ལྟ་བུ་ཟིག་མོ། དེ་ཡི་སྟེང་ན་ད་ཆི་ཟིག་ཟེར་གི་ནི་དང་མ་འུ་ཆོས་ད་དཔེར་ན་ཆི་ཟིག་མ་ནི་ཟླ་བ་ལྟ་བུ་ཟེར་བཏང་ན། ག་གི་ཟེར་བཏང་ན་ད་ལྟ་མི་ཆོས་རང་བཞིན་གྱི་སྐད་ཆ། ད་དཔེར་ན་ཆི་ཟིག་མ་ན་འུ་ཆོས་ད་ཅིག་ངོ་དཀར་པོ་ཟིག་ལྟ་བུ་ཟེར་བཏང་ག་ན་ད་དང་མ་དཀར་གི་ཟེར་ན་ཆི་འདྲ་གི་དཀར་གི་ཆུ་ཆི་འདྲ་ཡག་གི་ཆི་འདྲ་དཀར་གི་ཟེར་བཏང་ན་ད་དང་མ་ཟེར། དེ་ནི་ད་ཙམ་ཟིག་གི་ད་རང་བཞིན་གྱི་སྐད་ཆ་རེད། ད་ཙམ་ཟིག་གི་ཅིག་བ་ཁུ་ཟིག་ནི་བཤད་མཁན་གི་ར་ཅིག་ཁོ་འགྲོ་མ་སོ་ཉན་མཁན་གི་ར་དེ་ཙམ་གི་ཅིག་མ་ཅིག་མ་བ་ད་ཙམ་ཟིག་གི་ར་མ་རེད། ད་རང་ཅིག་ག་གི་ཟིག་ནི་གི་མི་ཆོག་གི་བསམ་མོ་འདུག་ནི་ད་ཆི་ཟིག་ཡོང་ནི་རེད་ཟིག་ནི་ད་དཔེ་ཟིག་མ་མ་ཡོང་ཆེ་གོ་བ་གོ་མ་ད་དེ་ད་འགྲོ་གི་རེད། ད་ནི་ད་ག་གི་ཟིག་ཤིན་ཏུ་ག་གི་རབ་ཏུ་ག་གི་ཨོ་ཧོ་ཀྱག་ཅི་ཟིག་ད་ཅིག་ག་གི་ཟིག་ད་གི་ཡི་ཟིག་ཡར་སོང་ནི་ད་ཙམ་ཟིག་གི་ར་ད་རུང་ཅིག་ཟེར་མ་ཐུབ་ན་ད་ཆི་ཟིག་ད་ཟླ་བ་ལྟ་བུ་ཟིག་ཁང་ལྟ་བུ་ཟིག་པདྨ་ལྟ་བུ་ཟིག་པད་ཚལ་ལྟ་བུ་ཟིག་ད་དུང་དེ་ཟིག་ཨ་ན་མ་ན་ཟིག་རེད་ཟིག་ད་གི་མཐོང་གི་ད་དེ་དེ་གི་ཞིག་སྤྲོ་བ་འདྲ་མོ་ཡོད་ནི་ད་དེ་གི་མྱི་ཞིག་དེ་ན་འོང་ནི་ད་ཅིག་པོ་དེ་འོག་གི་ད་རང་ག་མི་ཟིག་ནི་ད་ཅིག་མ་མ་འདྲ་བའི་བསམ་ཚུལ་དེ་ཁུར་གི་དེ་ནི་ས་ར་ཉམས་མི་ཐང་མ་ཞིག་དེ་མོ་ཡོང་ནི་བ་ཚི་ནི་ད་ད་ཙི་གེ་སོང་སོང་གི་ང་ནི་ད་ཚི་ད་བ་གི་ད་ད་གི་འདྲ་གི་སོ་ཟེར་གི་མི་རྒོ་ཟིག་འདུག་ད་མོ་མི་བཤད་སོང་ན་ད་ཅིག་ཨ་ཁུ་ཁྱོད་སྟོན་གི་ཟླ་བ་ཟིག་འདུག་ད་ཅིག་ད་ཅིག་འོ་ཟིག་གི་ནང་སོང་ད་སྟོན་གི་ཟླ་བ་ནི་ཅིག་ཕལ་ཆེར་ངོ་ཤེས་འདུག་ཁྱེད་རང་ད་སྟོན་གི་ཟླ་བ་ཟིག་ཡིན་ད་ཅིག་སོང་ན་དེ་ད་ཁོ་ཉན་ཤེས་དེ་བལྟས་མེད་དང་སྐད་ཆ་དེ་རིང་བལྟས་ཐོན་དང་དེ་ད་སྟོན་གི་ཟླ་བ་ཟིག་དང་གོ་རྒྱུ་ཟིག་ཡོད་ནི་རེད། ཨོ་ད་ད་རུང་སྟོན་གི་ཟླ་བ་ཟིག་འདྲ་གི་ཟིག་དང་ནི་ད་སྟོན་གི་ཟླ་བ་ཟིག་དང་ཟིག་གོ་ཐུབ་གི་བསམ་ནི་རེད། མ་དེ་ཁ་ཆེ་ཐོན་སོང་ནི་ང་མ་ངོ་མ་ང་རང་གི་ད་ཟེར་ནོ་ན་དཔེ་དེ་ངོ་མ་མ་ཡོང་འདུག་གི་ཁྱེད་རང་ནི། ད་སྔ་མ་སོང་གི་ཁྱེད་རང་སྟོན་གི་ཟླ་བ་ཟིག་བཏང་ན་སྐབས་ཀྱི་མི་ཐམས་ཅད་ཀྱིས་གོ་ཐུབ་ཀྱི་མ་ད་ཆི་ཟེར་བ་མ་ཅིག་མི་གོ་བསམ་གྱི་མ་ད་སོང་གི་དེ་རིང་པ་དེ་ཐོན་རེ་ཐོན་ཐོན་ནི་ད་ནི་ད་སོང་གི་ཁྱེད་རང་བ་ཚིག་ཟེར་ད་སྟོན་གི་ཟླ་བ་མ་ཟེར་གི་ཁྱེད་རང་བ་ཁོ་མི་མི་གི་རྒྱ་གི་ཐོན་ཁྱོད་སྟོན་ཟླ་བ་རེད། ཟེར་འདུག་ཅེས་མ་ཅི་ཡང་མི་ཡོང་གི་རེད་ཟེར་གོ་གོ་ད་དེ་དང་དེ་དེ་སྐབས་ཀུན་ཉིད་ཡིན་ན་དེ་ར་ཞིག་གོ་ཅི་སོང་ནི་ད་རེས་མོ་མི་དེ་ད་ཁྱོད་ཁོང་སོ་ད་མོ་མི་ད་ག་རེ་གོ་ད་རེད་ཟེར་ནི་ཟེར་ཟེར་གོ་ཅི་ད་ནི་ཡ་ཡ་སོང་འདུག་ཅེས་མོ་ནི་ད་ཆི་ཟེར་ཟེར་དང་དེ་ནི་ད་འུ་ཆི་གི་བསྡུས་བརྗོད་རེད། བསྡུས་བརྗོད་ཀྱི་སྐབས་དེ་ད་ཆི་ཟེར་ཟེར་ནི་དཔེ་གཏོར་དཔེ་ཅན་གཏོར། ད་བ་ཚིག་ཟེར་ཡིན་ནོ་ཆེ་ས་ཚུལ་དཔེ་ཅི་ཟིག་ཡོད་ནི་རེད། ད་དཔེ་ཅན་དུ་གཏོར་འདུག་ཅེས་ནི་ད་དཔེ་གི་བྱ་འདི་ལ་སོང་འདི་གི་རེད། དོན་དག་འདི་ག་ཞིག་ཟེར་སྐོར་སྐོར་གི་ང་མ་དཔེ་ཅན་ཟེར་དང་བབ་ས་ཡོད་འདུག་ཅེས་ནི་ད་ཕལ་ཆེར་འདི་བརྗོད་འདི་ལྟར་ཡིན་ཟེར། བ་ཚིག་ད་བྱ་བ་དཔེ་དང་ཅེས་ནི་ཅེས་ནི་ད་འུ་ཅིག་ཤོད་སོང་ཅིག་དང་ཟེར་བའི་ཅན་དང་ཚོ་དེ་འདི་དང་འདི་ང་མ་མགོ་དང་མགོ་ལ་འདྲ་ཡིན་ཅིག་རེད། དཔེ་མཚུངས་ས་ཞིག་གི་སྒྲ་བྱ་བ་ཚིག་ཏུ་མེད་ནི་བ་ཚིག་ཏུ་མེད་ནི་མ་ཚིག་བ་ཚིག་ད་མགོ་དང་མགོ་ཐ་གི་ཙམ་མི་འདུག་ཀྱང་བྱ་བ་འདྲ་འདྲ་ཡིན་བྱ་ཁང་འདྲ་འདྲ་ད་ཅི་ར་དཔེ་མ་ད་འདི་འདི་འདིའི་བྱ་བ་ད་ག་ནི་བྱ་བ་འདི་ལ་གོ་གི་ད་མོ་དེ་ཡོང་ཡང་ཅིག་གོ་ཡོད་ད་ཡང་གོ་བ་ཟེར་ནི་དེ་ཡོང་ཡིན་ནི་དེ་ནི་ཆི་ད་ཟིག་གི་དང་ཟེར་བའི་རྒྱ་ནག་ཚོ་ཐོན་ཆ་མི་འདུག་ད་ད་མོ་འདི་ད་འུ་ཆི་ངོ་མ་ཤིན་ཏུ་གོ་དཀའ་བའི་ཟིན་ས་ཚ་མ་ན་དེ་རང་སྙན་ངག་དེ་ན་ངས་ང་རང་གི་ལྟ་ཚུལ་དང་ན་ངས་སྐྱེ་བོ་བྱ་སོང་ན་རང་སྙན་ངག་སྒྱུ་རྩལ་ཡིན་ཆ་ནས་ཡག་པོ་རེད། ཁོ་རང་གི་ཐུན་མོང་གི་ཁྱད་ཆོས་ཡོད་ནི་ད་རུང་ངོ་མ་ཆོས་ཀྱི་བོ་ཚང་མ་འོག་ཞིག་གི་ཕར་དུ་ཤོ་བ་རེད། ད་ནི་ཟེར་བཤད་མི་ཤེས། ངོ་མ་ཆོས་ཚོ་ཚང་གི་འདི་ནང་ན་ད་ཅང་མ་ནི་ཨ་ར་ད་ཅིག་ཚེ་ར་འགྲོ་ཅང་མི་རང་རོགས་ཤིག་ཡོད་ནི་ནང་ཁུལ་ཡོད་ནི་རེད། ངོ་མ་ཁ་སྐད་ཆེ་ཚོ་རེད། ངོ་འདི་ནང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད། འོ་ན་འདི་ཁྱད་ཆོས་དེ་ར་ད་ཡག་ཅིག་ཡག་པོ་སོགས་ཀྱི་རྩ་བ་ནས་གོ་རྒྱུ་མེད་གི་ཟེར་འོང་དེ་གོ་རྒྱུ་མེད་པ་རང་ཉིད་ངོ་མ་ལ་ལ་ངོ་མའི་ཁ་སྐད་གོ་རྒྱུ་མེད་འདི་ལ་ལ་ཆི་ཟེར་གྱི་ན་རང་གི་གོ་བ་གི་ཐང་གི་ཡིན་ཟིན་ངན་པ་ཞིག་ཡིན་འདི་ཁུར་གི་སྒྱུ་རྩལ་ཕ་རོལ་གི་ངོས་ན། བྲོ་བ་དང་གོ་བ་མེད་ནི་ད་ཙམ་མིན་ནོ་རང་གི་ཡང་རེ་བ་ཡོད་ཤེས་མི་ཡོང་། དེའི་ནང་གི་ད་ཆི་ཟེར་ཟེར་ཡོད་ནི་ཅན་པོ་གོ་རྒྱུ་མེད་གི་ཟེར་མོ་སྤྱིར་བཏང་དུ་རགས་ཤིག་ཡིན་དང་ན་ད་ཆི་ཟེར་ཟེར་ཡིན་ཚོད་གི་རེད། ཨོ་གི་ཤོང་ནི་དཔེ་ཅན་ཅན་པོ་སྐྱེ་རིགས་ནི་དཔེ་ངོ་རིགས་བྱ་རིགས་ནི་ད་གི་ཕལ་ཆེར་ད་གི་ཡོད་འགྲོ་ནི་ད་དེ་ངོ་མི་བྱ་ཚང་ཡང་ནི་ཁོང་ཕན་ཚུན་ཚིག་རེས་སུ་མཐོ་ས་རེད་མི་སུ་བསམ་དུ་ཆུ་གི་ད་འདི་རིགས་རྣམ་པ་གི་ཤི་ད་ཚེ་རིགས་ན་གི་མ་རེད། དེ་མོ་ཡོང་དུས་ཕྱིར་ར་ངོ་མི་སྐོར་སྐོར་ང་མ་སོང་ན་བ་ད་ཅི་ཚང་མ་འོ་དུས་ཅི་ཆེ་ནས་ངོ་མི་གཞན་དག་དེ་ནི་ད་ཅི་ཆེ་ཟེར་ཟེར་དང་ད་ཡིན་ན་མིན་ན་རྣམ་པ་ཀུན་ཏུ་དཔེ་དང་དཔེ་ཅན་གཉིས་ཀ་ཆེ་ད་དེ་སྦྱོར་གི་འདུག་མ་རེད་ཟེར། ད་དེ་དེ་གི་དཔེ་བཤད་དགོས་སོང་ན་བ་ཚིག་དཔེ་ནི་དཔེ་ཅན་ཚིག་གི་ད་ང་མ་དོན་ཐུབ་བསམ་གི་ དཔེ་ཆ་མོ་རེད་བསམ་དོན་དུ་མ་དེ་ནི་ད་ཆི་ཟིག་ཉེས་པ་མང་བོ་མཚོན་པའི་ཐབས་ལ། ད་ཆི་ཟིག་ཟེར་གི་སྙན་ངག་གི་ཁུར་གི་ཐུན་མོང་མིན་པའི་ཁྱད་ཆོས་དང་ངོ་མཚར་བཤད་ན་གཉིས་ཆི་ཟིག་ཟེར་གི་མཚོན་པ་གི་ཐབས་ལ། མཚོན་བྱེད་ཟེར། ད་རེས་ཀྱི་བཤད་བྱེད་ཀྱི་བཤད་བྱེད་ཀྱི་ནང་དུ་མི་ཚད་པའི་བཤད་བྱེད་ཀྱི་རྩེ་མོ་དང་རྩེ་གཞི་ད་མཚོན་བྱེད་མཚོན་བྱེད་ཀྱི་ཐབས་ལམ། འདི་མཚོན་བྱེད་ཀྱི་ཐབས་ལམ་ཟེར་བ་ནོ་ད་ཆི་ཟིག་ཟེར་གི་སྤྱིར་གྱི་སྐད་ཆ་མང་བོ་ཟིག་ཐད་ཀར་དུ་ཁུར་གི་བཤད་ས་འགྲོ་ནི་སྐད་ཆ་མང་བོ་ཟིག་ཐད་ཀར་དུ་བཤད་ས་འགྲོ་ནི་མ་རེད། བཤད་ཟེར་གི་མིན་ན་སྐད་ཆ་འདི་འགྲོ་མི་རུང་གི་ཅིག་གསར་གཏོད་བྱས་ཡོད་དགོས་ནི་ད་དུང་སྒྲ་རྟོག་ལྟ་བུ་ཟིག་ནི་འདི་ད་རུང་ཆི་ཟིག་ཟེར་གི་འཕེལ་རྒྱས་མང་བོ་ཟིག་མ་སོང་ན་འཇིག་རྟེན་གྱི་ཤེས་བྱ་དང་གསང་བ་དང་ལྐོག་གྱུར་མཐའ་མེད་པ་ཟིག་ནི་འདི་ཚང་མ་སྐད་ཆ་གི་སྤྱིར་གྱི་མཚོན་དགོས་ཐུབ་ད་ད། དེ་སྐད་ཆའི་འཕེལ་རིམ་སོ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 ་མཚོན་རྒྱུ་མིན། མི་སྣ་སྟོབས་ཤུགས་སྐད་ཆ་འདི་གི་ཐད་ཀར་དུ་བཤད་བཏང་ས་མི་འགྲོ་ནི་ཤིན་ཏུ་མང་རེད། ད་དཔེར་ན་སྔ་ཕྱི་དེ་དང་འུ་ཆོ་ངོ་མི་ཆེ་གི་ད་ཆོས་ཀྱི་ལས་ནི་ལྟ་བུ་སྒོམ་གྱི་སྣང་བ་ལྟ་བུ་ད་འདི་ཐད་ཀར་དུ་ངོ་མི་ཆེ་གི་སྐད་ཆ་རགས་པ་གི་བརྗོད་ཐུབ་གི་མ་རེད། འདི་ད་དུ་མི་དགོས་དེང་སང་གི་ཅིག་ཚན་རིག་དང་མི་སྣ་ཆེ་གི་ཟེར་ན་ལྐོག་གྱུར་གི་དེ་ཁྱབ་ཁོངས་མང་ཟིག་ན་འུ་ཆོ་འདི་ཁ་གི་ཅིག་ཟེར་ཁ་མི་ཉན་རྒྱུ་མང་བོ་ཡོད། དང་མི་གཅིག་མི་གཅིག་གི་ཅིག་དང་མ་ཟ་གི་མཐོང་གི་ཟིག་དེ་ལོག་ཅིག་འཚོ་བ་ཡོད་ཤེས་ཟིག་དེ་ཡང་ན་དེ་རིགས་ཟིག་ད་རིག་གཞུང་འདི་གི་དེ་མོ་གི་ནང་བོད་ཀྱི་སྐད་ཆ་འདི་ཙམ་འདྲ་ཟིག་ལོག་ཅིག་ད་རུང་གསར་གཏོད་ཐུབ་བོ། དེ་མེད་ད་ནི་འདི་གི་ཐད་ཀར་དུ་བཤད་ས་མི་འགྲོ་ནི་མང་ནི་དེ་ན་དེའི་ནང་ལ་དབྱེ་བ་ཕྱེ་སོང་ན་གཉིས་འདྲ་ཟིག་གཅིག་ཆི་ཟིག་ཟེར་ན་ལྷག་དོན་རེད། ལྷག་དོན་ཟེར་གོ་ནི་དེའི་ལྷག་དོན་འདི་ཕལ་ཆེར་ཤེས་ནི་རེད། ལྷག་དོན་ཆི་ཟིག་ཟེར་བ་ཟིག་གི་ཐད་ཀར་དུ་བཤད་གོ་ནོ་ནི་ཅུང་ཙམ་ཁ་ཁ་རེད། ཐད་ཀར་དུ་ལྟ་བུ་གཅིག་བཤད་གོ་ནོ་ཟླ་བ་དང་ཉི་མ་གཉིས་ཀྱི་བར་ན་ད་དཔེར་ན་ཆི་ཟིག་བར་ན་འོ་ལོ་55ཡོད་གི་ཟེར་ཁ་ཆེ་ཐུང་ད་ད་ད་ཁི་ཁེ་ད་རེད། ཐད་ཀར་དུ་ད་ནི་བཤད་གོ་རྒྱུ་མ་རེད། ཡར་འགྲོ་ཐག་པ་མར་མར་འགྲོ་ཡ་མར་ད་ཁི་ཁེ་ད་རེད། ད་ནི་གཞན་པ་ཟིག་བཤད་གོ་ནོ། འོ་ན་ཆི་ཟིག་ཟེར་གི་ནི་དཔེར་ན་གོང་ནས་བཤད་གོ་མཁས་པ་རྣམས་ནི་མེད་ན་འཇིག་རྟེན་སྣང་མི་རྣམ་པ་ཉིད་དང་ནི་ཟེར་ཁ་ཆེ་ཐུང་ད་ད་ད་འདི་ནི་ཟིག་ལྷག་དོན་ཡིན་ནི་ཟིག་ནི་ཁོ་ཡང་མེད་ཀྱི་འཇིག་རྟེན་གྱི་ནང་ན་མང་གི་མེད་གི་ཟིག་ནི་དུ་མ་ཡང་རེད། མི་འབའ་ཞིག་མི་མང་གི་ཆེད་དུ་ཉི་མ་ཤར་གི་མེད་ནི་མ་ནོག་གི། ཁོ་ཡང་མེད་ཀྱི་མི་ནག་ཟིག་ནི་ཁོ་ཡང་མེད་ནི་བཟུང་སྟེ་གི་ཉི་མ་ཤར་གི་མེད་ནི་མ་ནོག་ཞིག་གོ་ནི་རེད། ད་ཆི་ཟེར་གོ་ནི་ཟིག་ནི་དེ་ལྷག་དོན་རེད། དེ་ལྟར་གི་སྐད་ཆ་ཁ་གི་ཟེར་དོ་མིན་པ་ཟེར་གོ་གི། དེ་འདི་མིན་པ་དེ་མིན་པ་གི་མ་གོ་ཉན་ནི་མ་རེད་གོ། འདི་མིན་པ་འདི་ད་འུ་ཆོ་ཆི་ཟིག་ཟིག་ནི་འོ་གི་འགྲོ་བ་མིའི་ཤེས་རིག་དང་དཔལ་ཡོན་མ་དར་གོ། འདས་གོ་གོ་ནི་རེད་བསམ་བློ་ཆེ་ཆེ་བོ་ཐོག་ཏུ་ཆི་ཟིག་ཟིག་ལྷག་དོན་ལྷག་དོན་དུ་ཆུ་ཆུང་ཙམ་ཙམ་མོ་ཡིན་ན་ཆུ་རྒྱུན་པར་བཤད་གོ་ནོ་དེ་རེད། ད་འདི་སྙན་ངག་གི་སྐབས་ན་ཤིན་ཏུ་མང་། ད་དཔེར་ན་འུ་ཆོ་རྒྱུན་པར་གི་སུས་ན་ཤེས་རྒྱུ་ཟིག་གི་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་གི་ནང་ན་དཔེར་ན་ཆུང་ཆུང་ད་རྒྱ་ནི་ལུང་དུ་ཡང་ད་མང་གི། ད་འུ་ཆོ་བོད་གི་ཅིག་ལ་མང་ད་མང་གི། དེ་ནང་གི་དཔེར་ན་འུ་ཆོ་གཅིག་བཤད་ཁ་ཡི་སྟེང་ན། དབུ་ཞྭ་དབུ་ལ་བཞེས་སོང་། དབུ་རྐྱང་རྒྱབ་ལ་གཡུགས་བྱུང་། ག་ལེར་ཕེབས་ཤིག་ཞུས་པས་ག་ལེར་བཞུགས་ཤིག་གསུངས། དེ་ཟེར། དེ་དུ་ཐད་ཀར་དུ་གོ་རང་དང་ན་དུ་བཅུག་གི་དེ་རེད་དེ། ཇོ་ཐོ་རྒྱལ་བའི་དང་ཀྱང་བྱེད་སྒོ་གོ་ནི་ནི་དེ་ཡིན་ད་ཆི་ཟིག་ཟིག་ཡིན། ད་ལྷ་ས་ག་ལེ་ག་ལེ་ཕེབས་པ་ཟེར་ག་ལེ་བཞུགས་པ་ཟེར་ག་དེ་ཟེར་གི་ཟེར། དེ་སྙན་ངག་ཆི་ལ་སོང་། འོ་ཆི་རང་གི་ཐད་ཀར་གི་གོ་བ་ད་ཧ་ནི་ཅང་མེད་ན་དེ་སྙན་ངག་ལོག་ཏུ་མི་རིག་གི། འུ་ཆོ་གི་རྒྱུན་པར་ཟེར་ཁ་ཅིག་ཐོང་ད་ད་ད་ཅིག་དོན་གྲུབ་ཁྱིམ་མ་མཛེས་སོང་། ད་འོ་ཇ་དཀར་ཡོལ་གང་འཐུང་དེ་ནི་མགོ་ལ་བབས་ཐལ། ད་ཟེར་ཁ་ཅིག་ཐོང་ད་ད་མི་དུ་ཁྲོད་འཇོག་པ་ནི་དེ་མི་ར་ཁྲོད་དུ་མ་ད་ཁྱད་ཆོས་གི་ར་དུ་ད་ཅི་མ་ད་ཁྱད་གི་དེ་ཅིག་ད་ཧ་ནི་གོ་རྒྱུ་མེད་དུས་དེ་ནང་དུ་འཇོག་མེད་གི་མོ་རེད། དེ་ན་ད་ཡི་གི་དུ་ར་བ་སོང་ཁྱེད་མོ་དེ་ཅིག་ཁ་ཁ་ཟིག་ད་མ་ཟིག་བྲོ་བ་ཟིག་ཆེ་ཡོང་ནི་རེད་ཟེར། ད་དེའི་ཁྱུག་ན་ལྷག་དོན་ཟིག་གཏོང་གི་ད་ཚིག་ངོ་མ་འདི་ཙམ་ཨ་མཆོད་གི་དེ་རིགས་ཟིག་གོ་རྒྱུ་རེད། དེ་འདྲ་སྙན་ངག་གི་ཁམས་ན་ཡོད་ནི་དེ་མོ་ཟེར། ད་དཔེར་ན་འུ་ཆོ་གི་རྒྱུན་པར་ཅིག་འུ་ཆོ་གི་ཅི་ཟེར་དཔེ་ཟིག་རྒྱག་པ་ན། ཤ་ར་ཧོང་པོ་དེ་བསམ་ནས། གཞན་གྱི་བློ་ཐག་ནི་མ་ཆོད། ཀ་བ་འགྲོ་སྙིང་གིས་དོགས་ཏེ་མདའ་མོ་འཕེན་ཐག་ཀྱང་མ་ཆོད་ཟེར་གྱི་དེ་མོ་འདྲ་མོ་མ་མི་ཤེས་འདུག་ཟེར། དེ་ལྟ་ཧ་ནི་ཆེ་གོ་རྒྱུ་མེད་ན་ད་དེ་ནང་དོན་ཆེ་ཆེ་ཟིག་ཅི་ཡང་མ་རེད། ད་ཅིག་ཚང་མས་སྙན་ངག་འདྲ་ཟིག་རེད་བསམ་ནས་རང་གི་རེ་ཞིག་ཡིན་ནོ་ཡོད་དུས་དང་གཞན་གྱི་ར་བ་འདི་སྙན་ངག་རེད་ཁོ་ཟེར་བསམ་དུས་ཁུར་གི་ད་ཧ་ཆོད་ན་ཅིག་གོ་རྒྱུ་སོང་ནས་ཚིག་གི་ངོ་ཧ་ཆོད་ནས་དེ་ན་གང་ལ་བསྡད་ན་འདུག་གི་ད་ཅིག་ཤུ་ག་ཐུག་གི་ནང་འདི་འདི་ད་ཧ་ན་ད་བར་ན་ཤ་ཅིག་པ་ནང་བ་ཅིག་ད་དུ་ན་ཤ་བཟོ་བཏང་ན་འདི་ནི་བཞི་བཟོ་བཏང་དུ་བ་དང་ད་ལོག་མ་འདི་ཆུ་ཚོད་ཟིག་འདི་ཆུ་འདི་འདི་ཆུ་ཟེར་གི་ད་ངོ་མི་བཟོ་འདི་ནི་ལག་པ་ཚིག་འགྲོ་མི་བཏང་ན་ཛ་མ་ཆགས་བཏང་གི་ཆང་པོ་ད་འདི་ཕན་འཇོག་གི་རེད། ཧོག་གི་མ་རེད། མ་ཧོག་ནི་གང་ཁ་གང་ཀྲུ་འཇོག་གི་རེད། དེ་ནི་མི་ཕན་ཙམ་བསྐྱར་བཏང་ན་ཨོ་གང་གི་སོ་བཏང་ན་གང་གི་ར་དེ་ད་ཅིག་ཡིན་རྒྱུ་ད་ཉན་པོ་བསམ་གི་ཡོང་ཅིག་ཡང་ཐོག་ཐག་ར་མ་ཆུ་ཕན་ཐག་ར་མ་ཆུ་ད་བཤད་གང་མིན་ཡོད་གི་དེ་དོན་དེ་མི་ཡོང་ཟིག་རེད། འོ་ན་དེ་ཆི་ལྟ་ཡོང་ཟིག་ད་ཧ་ན་ལྷག་དོན་ཟིག་ང་རང་གི་ལྟ་ཚུལ་ནང་ན་ལྷག་དོན་ཟིག་དགོས། འདི་ལྟ་བུ་མང་གི། ད་དཔེར་ན་ཞིག་པ་ན་ཆུ་མང་བོ་ཞིག་ཚང་མས་ཤེས་ཀྱི་དང་ཟེར། འདི་སྙན་ངག་མཚོན་མིན་ཐབས་མེད། ད་ལྟ་ཆི་ཟེར་བ་དེ་འདི་མཚོན་ནི་རིག་གནས་བཤད་དགོས། མཚོན་དེ་ཆ་མེད་དོན་ཐད་ཀར་དུ་བཤད་དོན་མིན་ནི་ཟེར། ཆེ་སྐད་ཆ་ཟིག་གི་དེ་ཡང་ན་མ་ཡིན་ཟིག་ཚོགས་འདུ་དེ་དང་མ་བོ་ཡང་གཉིས་པ་ད་དེ་ནང་གི་ཆི་ཟིག་བརྗོད་མེད་བརྗོད་པ། བརྗོད་མེད་བརྗོད་པ་ཟེར་བ་ད་ཆི་ཟིག་བརྗོད་ཀྱི་མེད་ནི་ཟིག་བརྗོད་བསམ་འགྲོ་ཟིག་ད་མི་འགྱུར་དུ་མི་འགྱུར་ད་འུ་ཆོས་ཁོང་ཡིན་བཤད་ནས་ད་ངོ་མ་ཆི་ཟིག་ཟེར་འུ་ཆོས་དེ་ལོ་ནས་དགེ་འདུན་ཆོས་འཕེལ་ཁྱོད་ལ་ད་འུ་ཆོས་ཚང་མས་ཡོངས་གྲགས་ཀྱི་སུ་ཡིན་ན་ཤེས་ནི་བཟོ་རུང་ཇི་སྲིད་དངོས་པོ་གཤིས་ལ་གནས་གྱུར་པ་དེ་སྲིད་མཁས་པའི་ཚིག་ནི། ལྐུགས་པར་གྱུར། རང་བཞིན་གཤིས་ཀྱིས་བྲལ་བའི་མི་ཡུལ་གྱི་རྣམ་གསུམ་བརྗོད་པའི་ཡུལ་དེ་ཡིན་པར་བཤད་ཟིན་པ། དེ་བ་ཁོ་ཅིག་གང་འཇམ་པོ་ཡིན་ན་གཤིས་ཐོག་ལ་བབ་ཁྱེར་ན་འདི་ནི་རང་གི་སྐད་ཆ་གི་བཤད་ས་མི་འགྲོ་ནོ། དེ་མོ་ཟེར་ནས། འུ་ཆོས་རྒྱུན་པར་འགྲོ་ཤེས་ར་བཤད་དགོས་ནོ། ད་འུ་ཆོས་འོ་ལྟ་བུ་ཡིན་དང་ན་ཅིག་ག་ར་འུ་རུམ། དེ་ཆི་ཟིག་གི་རྐང་རྩེ་འོ་མ་སོ་སོ་ད་ཚང་མ་ངར་བ་རེད། ངར་བ་ཁྱབ་ངར་ཁྱབ། ད་འུ་ཆོའི་སྐད་ཆའི་ནང་ཆི་ཟིག་ནི་ངར་ཟེར་གི་དེ་ཐ་སྙད་དེ་ཡོད་ནི་དེ་གི་འུ་ཆོས་བཤད་ནི་འོན་ཀྱང་ཆི་ཟིག་ཟེར་ན་འུ་ཆོས་གི་མངོན་སུམ་དེ་ཤེས་ནི་སྐད་ཐོག་ཞིག་ནས་ཁ་ཡི་སྟེང་ནས་ངར་ངར་གི་དང་འདི་འོ་མ་གི་ངར་ཟེར་འདི་ཀ་ར་གི་ངར་ཟེར་འདི་རྐང་རྩེ་གི་ངར་ཟེར་བསམ་གི་འུ་ཆོས་ཤེས་གི་ད་འུ་ཆོའི་སྐད་ཆའི་ནང་ཡོད་ནི། ད་མེད་དེ་འུ་ཆོས་གི་ཅིག་ད་རང་ང་ཅིག་ད་ངར་མི་ཟེར་ད་གཞན་པ་ཟིག་ཟེར་ས་འགྲོ་མ་ད་འོ་མི་དེ་ཁ་མི་ཟེར་ས་མི་འགྲོ་འུ་ཆོས་རོ་ཕྲུག་ཚོ་ཅིག་མི་ནི་དེ་རོ་རེ་རོ་ཕྲུག་ར་དེའི་ཐ་སྙད་མི་ནི་འུ་ཆོས་མེད། ངར་གི་ངར་གི་ནང་འུ་ཆོས་ཡོད་ནང་ཐ་སྙད་མང་འུ་ཆོས་མེད་མེད་ད་ན་ད་ཆི་ཟིག་ཟེར་དེ་ར་རང་གི་མྱོང་ཅི་ཟེར་ད་ཨང་ད་ང་རང་གི་ཤེས་ཀྱི་ཟེར་ད་དེ་མི་ནི་དེ་ཁྱོད་བཤད་དུས་གོ་བ་མེད་གི་ད་དེ་འུ་ཆོས་དེ་ལྟ་བུ་ཟེར་དེ་མོ་མང་ནི། འོ་ན་འདི་ད་གོང་ནས་བཤད་གོ་ནོ་དཔེར་ན་ཅིག་ངོ་མ་འུ་ཆོས་ད་ཆོས་པའི་དེ་ཉིད་འདྲ་འདྲ་ད་གོང་གི་ནང་འདི་མི་འདི་ཆ་སོགས་ཤིག་བཤད་གོ་ནོ་ད་ལྟ་བུ་མང་ནི་རེད། འོ་ན་འདི་སྤྱིར་འཇོག་རྒྱུ་རེད་ཟེར་ན་སྤྱིར་བཏང་གི་མང་ཆེ་རེད་ད་སྤྱིར་བཏང་མང་ནི་རེད། ཕལ་ཆེར་ད་དེ་རང་རང་གི་ཅིག་རང་རང་གི་མྱོང་བ་ཟིག་མ་གཏོགས་འདི་ནི་ད་གཞན་པ་གི་ཁྱད་ཆོས་ཆི་ཟིག་ཡོད་པ་གསུམ་པ་ནོ་སེམས་ཀྱི་ལོངས་སྤྱོད་ཅིག་འདི་ཡང་ཁི་གི་ཁྱད་ཆོས་ཅིག་སེམས་ཀྱི་ལོངས་སྤྱོད་ཟེར། སེམས་ཀྱི་ལོངས་སྤྱོད་འདི་ཆི་ཟིག་ཟེར་སྐད་ཀྱི་འུ་ཆོ་གི་རིག་གནས་ཡིན་ན་ཆོག་གི་སྒྱུ་རྩལ་ཡིན་ན་ཆོག་གི་སྙན་ངག་ཡིན་ན་ཆོག་གི་འདི་འུ་ཆོ་གི་འདུ་ཤེས་འཛིན་སྟངས་ཀྱི་ཁྱབ་ཁོངས་ནང་ལྷག་ཡང་ན་ཆི་ཟིག་ཟེར་ན་འུ་ཆོ་གི་སེམས་ཁམས་ཀྱི་ཁྱབ་ཁོངས་ཀྱི་ནང་གི་ཁོངས་གཏོགས་ཟེར། དེའི་ནང་གི་ར་ཆི་ཟིག་ཟེར་ན་སྐད་ཀྱི་བཤད་སོང་ན་སྙན་ངག་ཀློག་རྒྱུ་བོ་འདི་འདིའི་ནང་གི་རང་གི་སེམས་ལ་སྤྲོ་བ་སྐྱེད་ཀྱི་ལོངས་སྤྱོད་ཟེར། དེ་གཙོ་བོ་ཆི་ཟིག་གི་ཁྱད་ཆོས་ཡོད་ནི་ཟེར་གྱི་ཡིན་ན་ཡིད་གཡོ་སེམས་འདྲོངས་སྒྱུ་རྩལ་གྱི་རོ་མཆོག་སྟོར་གྱི། ད་དཔེར་ན་ཁྱོད་རང་གི་ཡིད་དུ་ལས་འགུལ་ཐེབས་ཀྱི་འདུག་ཡིད་གཡོ་བར་བྱེད་པ། སེམས་འདྲོངས་ཟེར་ན་འུ་ཆོས་ད་སེམས་འདི་རྙོག་གི་ད་ནི་སྐབས་སུ་ད་ཅིག་ཙི་གེ་ཟིག་དྭངས་མོ་ཡི་དང་ད་འུ་ཆོས་ངོ་མ་ཅིག་སྔ་ཕྱི་ཆོས་དང་སོ་སྐྱེ་ན་དང་བཤད་ཀྱི་ཡོད་ནི་ད་དཔེར་ན་ཕྱི་རོལ་དང་ནང་གི་ད་ག་པ་དང་ན་མར་པང་དུ་ཅན་པོ་དེ་རེད། སྙན་ངག་ར་གི་སེམས་འདྲོངས་གི་འདུག་ཡོད་ཟེར། དེ་ནས་སྒྱུ་རྩལ་གྱི་རོ་མཆོག་ཏུ་ད་སྒྱུ་རྩལ་དང་གི་འགྲོ་བ་ཁྱད་པར་ཅན་ཟིག་འགྲོ་བ་ཁྱད་པར་ཅན་ཟིག་འགྲོ་བ་ཉམས་གི་རེད། དེ་མོ་ཟིག་གི་དེའི་མ་ཚད་ཆི་ཟིག་ཟེར་མི་ཡི་གཤིས་ལ་སྒྱུ་རྩལ་གྱི་ས་བོན་འདེབས། དེ་མོ་དེ་ཡིན་ཡིན་གི་ཁུར་གེ་དེའི་ཕྱོགས་ཀྱི་སྒྱུ་རྩལ་གྱི་རྟོགས་པ་འདྲ་ས་གི་ས་གི་འདུག་ཀྱང་མོ་ད་འོ་ཅིག་གི་དེའི་ཕྱོགས་པ་སྒྱུ་རྩལ་གྱི་བོན་སྐྱོ་ཐུབ་དེ་དག་དེའི་འཁོར་དང་བཅས་པ་དཔེར་ན་དེའི་ཆི་ཟིག་ཟེར་ན་དེའི་བརྩམས་ནས་གི་ནི་ད་བསྟན་བཅོས་དང་བཅས་པ་ད་ཀློག་མཁན་དང་བཅས་པ་དེ་ནི་ཡིན་བཞིན་དུ་ཧ་ར་ཧ་ར་སྐྱེ་འདུག་ཀྱང་མང་བོ་ཟིག་ཡང་ས་སྒྱུ་རྩལ་གྱི་ཕྱོགས་པ་ཁྱེར་ཡོང་ཐུབ། དཔེར་ན་ཆི་ཟིག་དཔེར་ན་ང་རང་གི་ལྟ་ཚུལ་ནི་བོད་ལྟ་བུ་ཡིན་ན་སྒྱུ་རྩལ་གྱི་ས་བོན་ཐེབས་པ་བག་ཆགས་ཐེབས་པ་ཡིན་གི་མི་རིགས་དང་ཟིག་འུ་ཆོ་གཞན་པ་མི་དགོས་ད་རུང་མི་ཤེས་པའི་ཚུལ་གྱིས་འུ་ཆོ་རྒྱལ་པོ་ཤར་ཁོང་ནོ་ལ་ཡང་འགྲོ་སོང་ན་སྐྱབས་ཀྱི་ཕུལ་ནོ། ད་འུ་ཆོ་གི་འགྲོ་ཤེས་ཀྱི་ཡིན་ག་ཆེན་ཤེས་ན་འདི་ད་ཁ་ཐུག་ཤེས་ཡིན་ནོ་འདི་ལས་ཤེས་སོང་། ད་གང་ལྟར་བྱས་ཀྱང་འདི་འགྲོ་འདུག་གི་ཆ་ཡོད་ན་ཆོག་མེད་ན་ཆོག་མི་རིགས་གཞན་ན་མི་འདྲ་གི། ད་ཆི་ཟིག་ཟེར་ན་ཁུར་གེ་བ་གི་ཅིག་དཔེར་ན་ཅིག་ཅིག་གཞི་དང་སྤྲོ་བ་ཨ་ཙ་འདྲ་མི་ཟིག་གི་རང་འདིར་གི་ད་འདི་ལོ་ན་ཧ་ད་ཟིག་གི་བ་ཟིག་གི་ཅིག་གི་ཅིག་སྤྲོ་ཟིག་གི་བ་ཟིག་འཆམ་འཆམ་གི་ཁུར་གེ་སང་ཟེར་ན་ཅིག་ད་ངོ་མ་འུ་ཆོ་གི་ད་བར་གི་འདི་ཆི་ཟེར་གྱི་རེད་འདི་དོན་གྲུབ་ཟིག་ན་ཤོག་ད་ཅིག་ལྟ་མོ་ཟིག་འདྲ་མ་ཤོག་ཟིག་འདྲ་མ་ཟིག་ལ་ཁྱེད་རང་ཁུར་གེ་ལ་ཅིག་སོ་མོ་ཟིག་འདུག་ཁྱེད་རང་ང་ར་ག་ན་ལྟ་ཅིག་འགྱོ་བསམ་གྱི་འདུག་དེ་ནི་ཨ་བ་ཟིག་ལ་བག་ཆགས་ཟིག་ཁུར་གེ་ཅིག་ལ་ས་ཡོང་། དེ་ལ་ནང་བཞིན་གི་ར་དེ་རེད། དེ་ནང་བཞིན་གི་ད་ཆི་ཟིག་ཟིག་འུ་ཆོ་ངོ་མ་མཁས་པ་འཛམ་བུ་གླིང་ན་མང་བོ་ཡོད་གི། དེ་དང་ཁྱད་པར་ཅན་ཟིག་ལ། འཛམ་བུ་གླིང་གི་མཁས་པ་དེ་རང་རང་གི་ད་ཚན་རིག་པ་ཡིན་ན་ཚན་རིག་གི་ད་འུ་ཆོ་གི་སྤྱི་ཚོགས་ཀྱི་ཚན་རིག་སྨྲ་བ་ཡིན་ན་དེ་མཚན་ཉིད་རིག་པ་སྨྲ་བ་ཡིན་ན་དེ་ལོ་རྒྱུས་སྨྲ་བ་ཡིན་ན་རང་རང་གི་ཁྱབ་ཁོངས་མཁས་ནི་ཟིག་ནི། སྙན་ངག་མཁས་ནི་ཡང་ཉུང་ཉུང་ཟིག་སྒྱུ་རྩལ་མཁས་ནི་དེ་ཉུང་ཉུང་ཟིག་སྐོར་ཟིག་བོད་གི་མཁས་པ་ཟིག་ཡིན་དང་ན། རྒྱ་ཆེ་རྒྱ་ཆེ་བ་ཡིན་མ་རེད། སྤྱིར་བཏང་གི་བོད་གི་ལོ་རྒྱུས་སྟེང་གི་མཁས་པ་ཟིག་ཡིན་དང་སོང་སྟེ་ཕལ་ཆེར་སྙན་ངག་སྨྲ་བ་ཟིག་ཡིན་པའི་ཁྱབ་བསྡད་འདུག་དེ་ཆི་ཟིག་ཟེར་དུས་ཁུར་གེ་སྔོན་མ་བག་ཆགས་འཇོག་གི་སྟེང་གི་ད་ཆི་ཟིག་འགྲོ་ཆི་ཟིག་སྒྱུ་རྩལ་གི་རྟོག་བཏགས་འདི་ལ་བག་ཆགས་ད་ཙ་ཟིག་རྒྱུད་ལ་ཡོད་ནི། སྒྱུ་རྩལ་གི་ས་བོན་རྒྱུད་ལ་ཐེབས་བསྡད་འདུག་ཟེར་ནི། དེ་གི་དེའི་ཁོར་ཡུག་གི་གཅིག་དང་གཅིག་ལ་ད་ཤུགས་རྐྱེན་ཡིན་ཁྱད་མི་འདུག་ན་ད་ཆི་ཟིག་ཟེར་སྙན་ངག་རོ་མི་འགྲོ་ཁུར་གེ་མྱོང་ཐུབ་ནི། གཞན་གི་མྱོང་མི་མྱོང་ས་ནི། སྒྱུ་རྩལ་གི་རོ་མི་མྱོང་ཐུབ་ནི། གཞན་གི་སྙན་ངག་གི་ཉམས་མེད་ས་ནི་ཁུར་གེ་སྙན་ངག་གི་ཉམས་འཛིན་ཐུབ་ནི། དེ་མོ་གི་དཔེར་ན་མི་རིགས་ཟིག་རེད་མོ། དེ་ལྟ་ན་ད་ཆི་ཟིག་ཟེར་ནི་སྙན་ངག་ར་ཁུར་གེ་ཆི་ཟིག་གི་ཁྱད་པར་ཡོད་ནི་རེད་ཟེར་གྱི་ཡོད་ན། གཅིག་རང་གི་རྒྱུད་དུ་ཡོད་སེམས་གང་སྒྱུ་རྩལ་གྱི་དབང་ཕྱུག་ཐོབ་ནས། གཉིས་རང་གི་གཤིས་ལ་སྒྱུ་རྩལ་གྱི་ས་བོན་ཟིག་འདེབས་ཐུབ་ནས། མི་དང་ཡང་ན་དེ་ཁོར་ཡུག་གི་མི་ཐམས་ཅད་ཀྱི་སྙན་ངག་གི་གཤིས་ཀ་དེ་སྐྱེད་སྲིང་ཡེད་ཐུབ་ནས། སྒྱུ་རྩལ་གྱི་གཤིས་ཀ་དེ་སྐྱེད་སྲིང་ཡེད་ཐུབ་ནས། དེ་མོ་གི་ཁྱད་ཆོས་ཡོད་གི། ད་འདི་སྒྱུ་རྩལ་དང་སྙན་ངག་གཉིས་ངས་རྒྱུན་པར་ན་མིན་ན་ཅིག་ལ་ཟེར་གི། ད་དུང་ནོ་ཅིག་རྩོམ་རིག་བཤད་སོང་ན་རྩོམ་རིག་ཟིག་དང་སྒྱུ་རྩལ་རྩོམ་རིག་ཟིག་གཉིས་ཡོད་ནི་འདི་ཚང་མ་ཤེས་ནི་ཅུང་ཙམ་ཁྱད་པར་ཕྱེ་དགོས། སྙན་ངག་འདི་ཁི་ཆོའི་སྒྱུ་རྩལ་གྱི་རང་བཞིན་ཟིག་རེད། སྒྱུ་རྩལ་གཞན་དང་སྙན་ངག་གི་བར་འབྲེལ་བ་གཏིང་ཟབ་མོ་ཟིག་ངོ་མ་ཆི་ཟིག་ཟེར་ན་འུ་ཆོས་རི་མོ་འབྲི་རྒྱུ་ལ་སྙན་ངག་གི་བར་ན། ད་ཟེར་མི་ཤེས་གི་ཟེར་ནི་ངས་འདང་ར་ཅང་མ་རྒྱབ་ཟེར་ནི་ཤེས་གི་ཟབ། འབྲེལ་བ་ཟབ། རོལ་མོ་དང་སྙན་ངག་གཉིས་བར་འབྲེལ་བ་ཟབ། ཐ་ན་གླུ་གར་དང་འདི་མོ་སྙན་ངག་གཉིས་བར་འབྲེལ་བ་ཟབ་གི། འདི་བ་ཁུ་ཆུ་ཡར་ལོ་སོང་གི་སོང་གི་ང་ལྟ་བུའི་ནང་ན་ཅིག་མཚམས་མཚམས་མཉམ་དུ་མྱོང་གི་ཡོང་རྒྱུ་བཟོ་གི། དེ་འདྲ་ཟེར་མི་ཤེས། དཔེར་ན་ཆ་བཞག་ན་རི་མོ་འབྲི་བ་ནི་སྐབས་སུ་ད་ཧ་དེ་ནི་ཁ་གི་རི་མོ་འབྲི་དུ་ཐོན་ནི་རེད། ད་དེའི་བ་ཁུ་ཅིག་ཏོག་ཏོག་ཡ་ཚུལ་ད་དེའི་ཅིག་ཕྱིར་སྐོར་ན་སྨྱུག་ཁ་འགྲོ་ཕྱོགས་ད་དེའི་མདངས་རྒྱབ་ཕྱོགས་གི་དེའི་མཛེས་ཆ་འདོན་ཕྱོགས་ཟེར་ད། ཨོ་ད་ནི་སྙན་ངག་སུ་འབྲི་རྒྱུ་ན་འདི་འདི་ད་ཕལ་ཆེར་འདྲ་བོ་མོ་བསམ་གྱི་དེ་མོ་ཆི་ཟེར་ན། འབྲེལ་བ་ཤིན་ཏུ་གཏིང་ཟབ་དང་དེའི་སྟབས་ཀྱིས་ན་ཆི་ཟེར་གི་སྒྱུ་རྩལ་གྱི་ཕྱོགས་གཏོགས་དགོས་ཟེར་གྱི་སྙན་ངག་འདི་སྒྱུ་རྩལ་གྱི་ནང་གསེས། དེ་མོ་གི་ནི་སྒྱུ་རྩལ་ཟེར་བ་ནོ། དེ་ཡིན། དེ་གི་འུ་ཆོ་གི་རྩོམ་རིག་གི་ནང་ན་ར་འུ་ཆོ་ལ་ལ་ལ་ནི་འུ་ཆོ་གི་རྩོམ་རིག་ཟེར་ནོ་དེ་སྒྱུ་རྩལ་རྩོམ་རིག་ཡ་ད་ངོ་མ་འོག་གི་འུ་ཆོ་གི་ཀ་བ་ཏ་ར་ཏ་ར་ཁྱད་པར་ཞིག་ཡོད་མ་རེད། ད་དེང་སང་ཁྱད་པར་ཡོད་ནོ་དེ་ཡོད་ན་ཤེས་དགོས་ཀྱི་ལ་ནི་ཤེས་མེད་ཟེར་ནོ་ཉན་པར་མི་ཆོག་ར་ཡོད་ཡོད་གི། དེ་གི་ཆ་སོང་ན་རྩོམ་རིག་སྨྲ་བ་ཟེར་ཟེར་དུས་ནི་ད་ཅིག་ལོ་རྒྱུས་དེ་མོ་བྲིས་ནས་ང་ར་ཅིག་དེ་མོ་མཚན་ཉིད་རིག་པ་བྲིས་ནས་རྩོད་པ་ཁུལ་གྱི་དེ་མོ་ཟེར་འདི་རྩོམ་རིག་གི་ནང་དུ་ཅིག་ཁྱབ་འོང་དུས་དེང་སང་གི་ཅིག་འདོར་གི་ཨ་ཁ་ཅིག་མོ་མི་ཅིག་བྲིས་ན་མང་པོ་ཟིག་བྲིས་ཆོག་གི། དེ་རྩོམ་རིག་མ་རེད་བསམ་གི། ད་དེང་སང་དེ་མོ་འདྲ་ཟེར་བ་རེད། དེའི་སྟབས་ཀྱིས་ད་ཆི་ཟེར་ཟེར་ནོ་ཅིག་སྒྱུ་རྩལ་རྩོམ་རིག་དང་རྩོམ་རིག་གི་དབྱེ་བ་ཕྱེ་དུས་ག་ཞིག་འོ་ན་སྔོན་གྱི་ཤེས་ཀྱི་འདི་ནི་ད་སྔོན་གྱི་ལས་སྐོར་ནས་འུ་ཆོ་གི་བརྩེ་དུང་གི་ཚོར་བ་ཁྱད་པར་ཅན་ཟིག་ཡོད། ད་འུ་ཆོ་ཕྱི་མཚམས་དེ་ཐོག་འདི་སྒྱུ་རྩལ་ཁུལ་གྱི་བག་ཆགས་བཞག་པ་ཁྱེད་རང་དེ་ཡིན་གི་ཡིན་གི། ད་དེ་ཕྱི་ཚོ་རུ་ཁྱབ་ཁོངས་འདི་ཡར་སྒོ་འབྱེད་ཡིན་འདུག་ཁྱེད་རང་ད་བས་ན་གསར་སྤེལ་ཡིན་འདུག་ཁྱེད་རང་རྒྱ་སྐྱེད་ཡིན་འདུག་ཁྱེད་རང་ད་དེ་ས་བོན་འདི་ཆུང་ནས་ཆེ་ཡར་སྐྱེད་ཡོང་ཐབས་ཅིག་གི་ལུགས་འདི་ཡིན་པ་སོང་། དཔེར་ན་འུ་ཆོ་འདི་ད་ཚད་རིག་གི་མེད་ནི་མི་ལྷན་སྐྱེས་ཀྱི་རྒྱུད་ན་ཁུར་གི་ཡོད་མི་རུང་ཟེར་ནོ། དཔེར་ན་ཆ་བཞག་ན་འུ་ཆོ་གི་དད་པ་ལྟ་བུ་ཟེར་དང་། དད་པ་འདི་སྤྱིར་གྱི་ངོས་ནས་ཆི་བཤད་སོང་ན་ང་རང་གི་ལྟ་ཚུལ་ནང་མཆོག་ཏུ་གྱུར་པ་གི་མི་གི་གཤིས་ཀྱི་ད་ངོ་མ་གཞན་དང་གཞན་ན་མེད་པའི་མི་གི་ཁུར་གི་ཤེས་པའི་རྒྱུད་ན་འོ་ནི་ཁྱད་པར་ཅན་གི་ད་ཁུར་གི་ཁྱད་ཆོས་ཙམ་ཟིན་ཟིན་པ་ཞིག་རང་རང་ཤེས་ངོ་མ་འོ་གཏོང་བ་ཅན་འཐེན་པ་ཅན་ཟེར་ཚང་མ་ཅིག་དད་པ་ཡོད་ཟེར་གྱི་ད་ད་ལྟ་རྣམ་དག་གི་ངོ་མ་ཡོད་ཀྱི་ཟིན་མ་རེད། རང་རང་ཤེས་རྒྱུད་ན་མཚམས་མཚམས་ཟིག་ད་ངོ་མ་ཤེས་ཟིག་ད་དེ་ཡང་ངོ་མ་ཤེས་ཟིག་ད་ངོ་མ་བསམ་གྱི་ཅིག་འུ་ཆོ་མི་གི་ཡིད་སེམས་རྒྱུན་འགྲོ་ཞིང་སྣང་སེམས་དབང་དུ་བསྡུས་འགྲོ་ཞིང་ཅི་འདྲ་ན་རང་གི་རྒྱུད་ན་རང་གི་རྣམ་པར་མ་ཆུད་ཟིན་ནོ་བསམ་ཀྱང་ཅིག་གཏོང་ཟེར་བ་ནོ་དེ་ཆི་ཟེར་ཟིན་